ཁ་སང་བྱེ་བྲག་སྨྲ་བའི་ཤོག་གུ་བཀྲམ་ཟིན་པ་འདི་དང་། ད་རིང་ཤོག་གུ་རྐང་གཅིག་བྱས་པ་འདི་མཉམ་དུ་བྱས་ནས་ཉར། མདོ་སྡེ་པ་འདི་ཐ་མ་ཐ་མ་དེ་བཞག་ཤོག་བ། རེད་སོང་ཨ། ཨོ་ཡ། འདི་བྱས་ད། ཨོ་ལགས་སོ། ད་འགོ་བཙུགས་མེད་འགྲོ་བསམ། ད་ཚང་མས་ཡང་རིག་པ་སྒྲིམ་ཤོག་ཨ། ད་ཚང་མ་མི་མང་ཚོ་ག་ས་རང་ཉིད་སྐད་ཅིག་གིས་རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་པ་ནང་བཞིན། ད་རང་ཉིད་སྐད་ཅིག་གིས་གྲུབ་མཐའ་སྨྲ་བའི་སྐུ་ལ་བཞེངས་པར་གྱུར། ད་ཡིན་ད། ད་ཁ་སང་ང་ཚོ་ཁ་སང་ངེད་ཀྱི་ཁྲིད་ཡས་འདི་ཁྱེད་ཚོ་པིན་སི་རྟགས་རྒྱག་ཡོད། ཤོག་གུ་44བྱས། དཀྱིལ་དེ་ནས་མ། ག་ས་འདི། འདིར་དོན་དམ་ཞེས་པ་ཆ་ཤས་ད་མ་རེད། འདི་བདེན་གཉིས་འདི་མགོ་ནས་ཁྲིད་ཤོག་འདི་གནད་འགག་ཆེན་པོ་རེད་བ། ཤོག་གུ་44བྱས་རེད་བ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་ནས་གཟིགས་ཡ་གསུམ་པ། ཤོག་གུ་44ཐིག་ཕྲེང་གསུམ་པ། ལའིན་གསུམ་པ་ནས་ས་ཡིན་ད། ད་སྨྱུ་གུ་ཟུར་ཁྱེར་ཡ། གསུམ་པ། དེའི་ལྟ་གྲུབ་འདོད་ཚུལ་ལ་ས། དེའི་ལྟ་གྲུབ་འདོད་ཚུལ་ལ་ག་ཚོད་ས། གསུམ་ས། དེའི་ལྟ་གྲུབ་འདོད་ཚུལ་ལ་གསུམ། གཞི་ལམ་ད་དེ་ཤོག་ཨ། དེའི་ལྟ་གྲུབ་ཟེར་དུས་ཙམ་པ་ད་ལྟ་བྱེ་བྲག་ནང་པའི་གྲུབ་མཐའི་ནང་ནས་བྱེ་བྲག་སྨྲ་བའི་གྲུབ་མཐའི་སྐབས་བྱས། བྱེ་བྲག་སྨྲ་བའི་གྲུབ་མཐའི་གི་སྐབས་ལ་ས་བཅད་ཨ་ནི། འདིའི་སྔོན་ལ་ཡ་ས་བཅད་ལ་མ་སོང་ན་ས་བཅད་དེ་ལ་གསུམ་བྱས། ལྟ་གྲུབ་དེ་བྱུང་ཚུལ། གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ། ལྟ་གྲུབ་འདོད་ཚུལ་ལོ་གསུམ་བྱས། དེ་གསུམ་གྱི་ནང་ནས་ལྟ་གྲུབ་དེ་བྱུང་ཚུལ་ཟེར་ཡ་དེ་ཕྱིན་ཚར་རེད། ད་གྲུབ་མཐའི་སྒྲ་བཤད་དང་ངོ་བོ་ཟེར་སྦྱོར་བ། འདི་ཡན་ཕྱིན་ཚར་རེད། ད་འདི་ནས་ག་རེ་སླེབས་ཡོད་རེད་ཟེར་ན། གྲུབ་མཐའི་ལྟ་གྲུབ་འདོད་ཚུལ་ལོ། དེ་རེད་ད། ས་བཅད་གསུམ་པ་ག་རེ་རེད་འདུག་ལྟ་གྲུབ་འདོད་ཚུལ། བྱེ་བྲག་སྨྲ་བའི་ལྟ་གྲུབ་འདོད་ཚུལ། གསུམ་པ། དེའི་ལྟ་གྲུབ་འདོད་ཚུལ་ལ་གསུམ། གཞི། ལམ། འབྲས་བུ་གསུམ་མོ་བྱས། དང་པོ་གཞི་ལ་གཉིས། ཡུལ་དང་ཡུལ་ཅན་གྱི་འདོད་ཚུལ་ལོ་བྱས། དང་པོ་ནི་གྲུབ་རྩར། བདེན་གཉིས་ཕུང་ཁམས་སྐྱེ་མཆེད་འགྲོ་ལྔ་ཟད། ཟག་བཅས་ཟག་མེད་འདུས་བྱས་མ་བྱས་གསུམ། ནམ་མཁའ་རྣམ་མུན་ཕྲ་རྡུལ་ཆ་རེག་མིན། ཞེས་དང་། གྲུབ་རིན་ལས། ཤེས་བྱ་ཐམས་ཅད་གཞི་ལྔར་འདུས་པར་འདོད་དེ། སྣང་བ་གཟུགས་ཀྱི་གཞི་དང་། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། བདེན་པ་མ་ཡིན་པ་འདུས་བྱས་ཀྱི་གཞི། འདུས་མ་བྱས་ཀྱི་གཞིའོ་ཞེས་སོགས་གསུངས་བྱས། འདི་སྐད་དེ། ཁུངས་བཅོལ་སའི་གི་ཚོད་དེ་བྱས། ད་འདིར་གྲུབ་རྩ་ལྟར་ལབ་དུས། ད་རིང་སྐབས་འདིར་ཨ་ནི་ཤེས་བྱ་གཞིའི་རྣམ་གཞག་དེ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་མཛད་པའི་གྲུབ་མཐའ་རྩ་བ་ནང་བཞིན་ཞུ་གི་ཡིན། ཕ་གི་གྲུབ་མཐའ་རིན་ཆེན་ཕྲེང་བ་ནང་བཞིན་བྱས་ནས་ཞུ་གི་མིན། གཙོ་བོ་དེ་ཨ་ནི་གྲུབ་མཐའ་རྩ་བ། ད་གྲུབ་མཐའ་རྩ་བ་ནང་ལ་གཞིའི་རྣམ་གཞག་དེ་སྡོམ་ཡག་པོ་བསྐྱོན་འདུག་བ། དེ་ཡིན་ཙང་དེ་ཞུ་གི་བྱས། ད་ང་རང་ལ་ད་གྲུབ་མཐའ་རྩ་བ་དང་གྲུབ་མཐའ་རིན་ཆེན་ཕྲེང་བ་གཉིས་ཀ་གི་བརྒྱུད་པ་ཡོད་རེད། ལུང་རྒྱུན་ཁྲིད་རྒྱུན་ཆ་ཚང་ཐོབ་ཚར། ད་དེ་ནས་ངས་ད་རིང་འདི་ཅིག་ཞུ་འདོད་ག་རེ་འདུག་ལབ་ན། ང་ཚོ་ད་ལན་ལྟ་གྲུབ་ཀྱི་འཛིན་གྲྭ་ཡིན་དུས། གྲུབ་མཐའ་གི་ནང་གསེས་ཀྱི་དེ་ནས་བས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རེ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 ་ནས་བས་ནང་པའི་ཚན་རིག་ནང་བཞིན་ཁྲིད་བསྡད་ན་མང་པོ་འགོར་གི་རེད། བྱས་ཙང་གཞན་དག་དེ་ཚོ་མདོར་ཙམ་མདོར་ཙམ་ཞུས། གཙོ་བོ་ལྟ་གྲུབ་རང་དེ། བདག་འདོད་སྟངས་ག་འདྲས་ཡིན་མེད། བདེན་གཉིས་འདོད་སྟངས་ག་འདྲས་ཡིན་མེད། བདག་མེད་ཀྱི་རྣམ་གཞག་ག་འདྲས་ཡིན་མེད། དེ་ཚོ་ཏོག་ཤུགས་ཆེ་བྱས་གསལ་ལ་ཅིག་ཞུས་འདུག་ཟེར་འགྲོ་ཡ་ཡིན་ད་རེད་བ། བྱས་ཙང་ད་འདི་ནི་མ་ཡིན་ད། འདིར་གྲུབ་རྩ་ལྟར་མདོར་ཙམ་བཤད་ན། དང་པོ་བདེན་པ་གཉིས་བཤད་པ་ལ་གསུམ། ད་བདེན་གཉིས་དེ་དཔེ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་སོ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 ་གིས་བདེན་པ་གཉིས་གཉིས་གཉིས་བཤད་དགོས། དེའི་འགྲོ་སྟངས་དེ་གལ་ཆེན་པོ་རེད། ད་འདི་མར་ཞུས་ན། དང་པོ་བདེན་གཉིས་བཤད་པ་ལ་གསུམ། བདེན་གཉིས་ཀྱི་ཁུངས་དང་། བདེན་གཉིས་ཀྱི་སྒྲ་བཤད། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བའོ་བྱས། ད་བདེན་པ་གཉིས་ཀྱི་ཁུངས་དེ་ཨ་ནི་ག་རེ་རེད་ལབ་ན། དང་པོ་ནི་མཛོད་ལས་བྱས། ད་འདི་ངས་ཁ་སང་ཁྱེད་རང་ཚོ་ལ་ཡ། བྱེ་བྲག་སྨྲ་བའི་ལྟ་གྲུབ་འབྱུང་ས་ཀྱི་ཁུངས་ག་རེ་རེད་ཟེར་ནས་འགྲེལ་བཤད་ཞུས་དུས། སྤྱིར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་འཁོར་ལོ་དང་པོའི་མདོ་ལ་སོགས་པ་དེ་ཡིན་པ་བྱས། ད་དེ་ནང་ནས་ བཅོམ་ལྡན་འདས་རང་གི་ཞལ་བཞུགས་དུས། ཆོས་མངོན་པ་ཨ་ནི་སྡེ་བདུན་ཟེར་མཁན་ཅིག་བྱུང་བ་རེད། བྱས་ཙང་ཆོས་མངོན་པ་སྡེ་བདུན་འདི་བྱེ་བྲག་སྨྲ་བ་རང་གི་ལུགས་བྱས་ཡ་ཡིན་ན་སངས་རྒྱས་ཀྱི་བཀའ་ཡིན། རེད་བ། མདོ་སྡེ་པ་གིས་མ་རེད་ཟེར་གི་རེད། ཡིན་ནའི་བྱེ་བྲག་སྨྲ་བ་གིས་སངས་རྒྱས་ཀྱི་བཀའ་ཡིན་བྱས། ད་ཁོང་གཉིས་བྱས། ད་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དང་། ཆོས་མངོན་པ་སྡེ་བདུན་འདི་རྩ་བ་ལ་བཞག་པའི་ཐོག་ནས་ཨ་ནི་གཞི་ནས་དགྲ་བཅོམ་པ་ཚོ་གིས་ཨ་ནི་བསྒྲིགས་བཞག་པ་འདི་བྱེ་བྲག་བཤད་མཛོད་ཆེན་མོ་བྱས། བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡ་དེ་དགྲ་བཅོམ་པ་རྣམས་ཀྱིས་བསྒྲིགས་བཞག་པ་དེ་བྱས། ད་འདི་ཡན་ཆད་དེ་བྱེ་བྲག་སྨྲ་བའི་ཁུངས་གཏུགས་ས་ཀྱི་དཔེ་ཆ་གལ་ཆེ་ཤོས་དེ་བྱས། ཡིན་ན་ཡང་ད་འདི་ཚོ་གྲས་དེ་གི་གནད་འགག་ཚང་མ་ཚང་བསྡད་པ་ཅིག་ཨ་ནི་བོད་ནང་ལ་ཡོངས་གྲགས་དར་བསྡད་པ་དེ་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་ཟེར་དེ་ཆགས་བསྡད་ཡོད་རེད་སོང་བ། ད་ད་ལྟ་ང་ཚོ་བོད་ནང་ལ་ཨ་ནི་མཛོད་བྱེ་བྲག་སྨྲ་བ་གི་འདོད་པ་དང་དེ་འདྲའི་སྐོར་ལ་བགྲོ་གླེང་འདྲ་བྱས་ཅིག་བྱེད་འདོད་ཡོད་ན་གཙོ་བོ་ག་པར་འགྲོ་གི་ཡོད་རེད་ཟེར་ལབ་ན། མཛོད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ། མཛོད་རྩ་བ་རང་འགྲེལ་དང་བཅས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དེ་བྱེ་བྲག་སྨྲ་བ་གི་གཞིའི་རྣམ་གཞག་བཤད་ཡོང་དུས་ཡང་ཁུངས་གཏུགས་ས་དེ་མཛོད་ལས་ལབ་པ་རེད་ད། བྱེ་བྲག་སྨྲ་བའི་གཞིའི་རྣམ་གཞག་བཤད་ཡང་དབུ་མ་ལས་ཟེར་མཁན་འདྲ་བོ། ཕར་ཕྱིན་ལས་ཟེར་མཁན། མངོན་རྟོགས་རྒྱན་ཟེར་ན་དེ་བདེ་པོ་ཡོད་མ་རེད་བ། རང་རང་སོ་སོ་ཁུངས་དེ་དེར་དགོས་རེད་བ། དེ་ཡིན་དུས་ད་ད་ལྟ་མཛོད་ལས་སོང་ད་རེད་སོང་བ། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད། བྱེ་བྲག་སྨྲ་བའི་ལུགས་ལ་སློབ་དཔོན་དབྱིག་གཉེན་བྱེ་བྲག་སྨྲ་བ་ཡིན་ལབ་དགོས་རེད། བྱེ་བྲག་སྨྲ་བ་ཡིན་ལབ་དགོས་རེད། བྱེ་བྲག་སྨྲ་བ་ཡིན་པ་མ་ཟད་བྱེ་བྲག་སྨྲ་བའི་ཤིང་རྟའི་སྲོལ་འཛིན་མཁན་འདྲ་པོ་ཆགས་བསྡད་རེད་སོང་བ། ད་སྤྱིར་བཏང་ནས་ཤིང་རྟའི་སྲོལ་འབྱེད་ཐ་སྙད་དུ་བཏགས་ཀྱི་མ་རེད། དོན་དངོས་ཐོག་ནས་སྐད་ཆ་བཤད་ན་དེ་འདྲ་ཅིག་ད་དེ་ནས་མར་འགྲོ་ན། ད་འདི་རེད། ད་བྱས་ཙང་མཛོད་ནང་ལ་ག་རེ་གསུངས་འདུག་ལབ་ན། གང་ལ་བཅོམ་དང་བློ་ཡིས་གཞན། སེལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་གཞན་ནོ། ཟེར་ད་ཚིག་འདི་འདྲས་ཅིག་ཡོད་རེད་ད། བདེན་པ་གཉིས་བསྟན་པའི་ཚིག་རེད་སོང་བ། ད་འདི་ལ་ཚིག་ཁོ་རང་གི་འགྲེལ་བཤད་འདི་ཞུ་གི་ཡོང་རྒྱུ་བྱས། དེ་མར་འགྲོ་ན་ངེས་ལ། ཞེས་སོ་བྱས་ད་ཡ་བཞག་ད་དེ་ལ་གཉིས་པ་སྒྲ་བཤད་ལ་གཉིས། བདེན་པ་གཉིས་ཟེར། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཞེས་པའི་སྒྲ་བཤད་དེ་ག་འདྲ་རེད། ཚིག་གི་དོན་དག་ག་རེ། ཚིག་གི་བཤད་པ་ག་རེ་ཟེར་ན། འོ་ཡ། ཀུན་རྫོབ་བདེན་པའི་སྒྲ་བཤད་ནི། ད་ཀུན་རྫོབ་བདེན་པའི་གི་མཚན་གཞི་དེ་ཆོས་ཅན་ལ་བཙུགས་རེད། བུམ་པ་ཆོས་ཅན་ཟེར་ནས་བུམ་པ་དེ་འཁྱེར་ཡོང་། བུམ་པ་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད། བུམ་པ་ལ་ཀུན་རྫོབ་བདེན་པ་ལབ་ཀྱི་རེད་ཞེས་བརྗོད་དེ། ཁྱོད་ཀྱིས་གཟུགས་སོགས་ཀྱི་རྫས་རྣམས་ཕན་ཚུན་བརྟེན་པ་ན་བུམ་པ་ཡོད་དོ་ཞེས་བརྗོད་པ་ནི་བདེན་པར་སྨྲས་ལབ་པ་རེད། འདི་སྙིང་རྗེ་པོ་ཞེ་པོ་གསུངས་ཡོད་རེད། གསུང་སྟངས་འདི། བུམ་པའི་གི་ཨ་ནི་ཅིག་ག་རེ་ཟ། བུམ་པའི་མཚན་ཉིད། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་བུམ་པའི་མཚན་ཉིད་ལབ་རེད་བ། བྱས་ཙང་ད་བུམ་པའི་གི་ནང་ལ་ལྟོ་བ་ལྡིར་བ། ཞབས་ཞུམ་པ། ཆུ་སྐྱོར་བ་ཟེར་དེ་འདྲའི་ཁྱད་ཆོས་གསུམ་ཡོད་རེད། ད་ད་དུང་དེ་ཚོའི་ནང་ལ་ཕྱིན་ན། ཨ་ནི་ཅིག་གི་འབྱུང་བ་ག་ས་གཟུགས་ཅན་རགས་པའི་སྐོར། ད་གཟུགས་ཅན་རགས་པ་དེ་མར་ཕྲ་རུ་སོང་ན་གཟུགས་ཅན་ཕྲ་མོ། ཡར་ཡར་ཡར་ཐུག་ན་རྡུལ་ཕྲན་ཆ་མེད་བར་དུ་ཐུག་རེད། དེ་འདྲ་ཡིན་པ་ཡིན་ཙང་བུམ་པའི་ནང་ལ་ཡོད་པའི་རྡུལ་རྫས་མང་པོ་ཚུར་རུག་རུག་བྱེད་ཡོང་དུས་བུམ་པ་ཟེར་མཁན་ཅིག་ཆགས་ཡོང་གི་ཡོད་རེད་ལབ་པ་རེད་ད། ད་འདི་གིས་ག་རེ་བསྟན་གྱི་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་། བྱེ་བྲག་སྨྲ་བའི་ལུགས་ལ་བུམ་པ་ཕྱི་རོལ་དོན་དུ་གྲུབ་པ་ཡིན་ཙང་བུམ་པ་ག་འདྲས་ཆགས་རེད། བུམ་པ་ཟེར་མཁན་དེ་ག་དུས་ནས་བུམ་པ་རེད། བུམ་པ་བཟོ་ཡ་འགོ་བཙུགས་པ་ད་བུམ་པ་མ་རེད་བ། ད་བུམ་པའི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་ཆ་ཚང་རེ་རེ་ནས་ཆ་ཚང་ཡར་འཛོམས་ཡོང་དུས་ཨ་ནི་བུམ་པ་ཟེར་གྱི་རྣམ་པ་དེ་ཐོན་ཡོང་དུས་ཨ་ནི་བུམ་པ་ཟེར་བཞག་ཐུབ་ཀྱི་རེད་ལབ་རེད་ད། ད་དེ་ནང་ནས་ཡང་མཆུ་ཏོ་དང་ཞབས་དང་རྫས་དང་དེ་ཚོ་མར་བསྐོར་འགྲོ་ན་ཡང་བུམ་པ་ལབ་ཡ་དེ་བཞག་ཡ་ཡོད་མ་རེད་ལབ་པ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ། ག་རེ་ཟེར་སོང་། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། ཁྱོད་ཀྱིས་གཟུགས་སོགས་ཀྱི་རྫས་རྣམས་ཕན་ཚུན་བརྟེན་པ་ན་བུམ་པ་ཡོད་དོ་ཞེས་བརྗོད་པ་ནི་བདེན་པར་སྨྲས་པ་ཡིན་གྱི་རྫུན་པ་ནི་མ་ཡིན་པས། དེ་ལྟར་བརྗོད་པའི་ཕྱིར། ད་ཀུན་རྫོབ་བདེན་པའི་སྒྲ་བཤད་དེ་རང་རེད། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པའི་ཕྱིར། བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པའི་ཕྱིར་སྐད་ཆ་ཡོད་མ་རེད་ད། ཁོ་རང་ནང་ལ་ཆ་ཤས་མང་པོ་ཚུར་རུག་ཡོང་དུས་ཁོ་ཆགས་ཀྱི་འདུག་ཟེར། དེའི་སྒང་ནས་བདེན་པ་བཞག་རེད། རེད་སོང་བ། ཀུན་རྫོབ། ཀུན་རྫོབ་ཟེར་དུས་ཆ་ཚང་བ། ཆ་ཤས་མང་པོ་ཚུར་རྫོབ་པ། རྫོབ་བཤད་ཀྱི་འདུག་བ། ཆ་ཤས་མང་པོ་ཚུར་རུག་རུག་བྱས་པ། དེའི་སྟེང་ནས་ཨ་ནི་བུམ་པ་རེད་ཟེར་ནས་བདེན་པ་ཐ་སྙད་དེ་བཏགས་རེད། འོ་ད་དེ། ཕན་ཚུན་བརྟེན་པ་ན་བུམ་པ་ཡོད་དོ་ཞེས་བརྗོད་པ་ནི་བདེན་པར་མེད་པ་ཡིན་གྱི། རྫུན་པ་ནི་མ་ཡིན་པས་དེ་ལྟར་བརྗོད་པའི་ཕྱིར། ད་འདི་འགྲིག་སོང་། ད་བདེན་པ་ཞེས་པའི་སྒྲ་དེ་ལ་མང་པོ་ཅིག་ཡོད་རེད་ལབ་རེད། ད་དེ་ཚོ་གལ་ཆེན་པོ་མི་འདུག་ཀློག་ཤག་བདེན་པའི་སྒྲ་དེ་མཆིམས་མཛོད་ལས་བདེན་དང་ལེགས་དང་ཡོད་པ་དང་བསྔགས་པ་མཆོད་འོས་རྣམས་ལ་སྟེ་ཞེས་བཤད་པ་ལྟར་འཇུག་ས་དུ་མ་ཡོད་པ་ལས་སྐབས་འདིར་བདེན་རྫུན་གཉིས་ཀྱི་བདེན་པའམ་ཡོད་པ་ལ་གོ་དགོས་པར་གསུངས། ད་དེ་ནས་དོན་དམ་བདེན་པའི་སྒྲ་བཤད་ད་འདི་ལས་རེད། ཨང་ཀི་གཉིས་པ་དོན་དམ་བདེན་པའི་སྒྲ་བཤད། ད་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་པ་རེད། ད་དོན་དམ་བདེན་པ་ཟེར་ན་ག་འདྲ་ཟེར་གི་རེད་ལབ་པ་རེད། དེའི་སྒྲ་བཤད་དེ་ལ་གཟུགས་ཆོས་ཅན་ལབ་དུས་དོན་དམ་བདེན་པའི་གི་མཚན་གཞི་རེད། དཔེ་མཚོན་རེད། བྱས་ཙང་གཟུགས་ཆོས་ཅན་ལབ་རེད། ད་གཟུགས་ལབ་དུས་གཟུགས་ཕྲ་མོ་རགས་པ་མང་པོ་ཡོད་རེད་བ། བྱས་ཙང་གཟུགས་ཟེར་མཁན་འདི་ཐོ་བས་བཅོམ་ན་ཡང་འདྲ། ཆ་ཤས་སོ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 ་ཆད་ན་ཡང་འདྲ། ག་ཚོད་མར་ཆད་ན་ཡང་གཟུགས་རང་འཇགས་བསྡད་ཀྱི་རེད་མ་གཏོགས་གཟུགས་མེད་པ་ཆགས་ཡ་ཡོད་མ་རེད། བུམ་པ་འདི་ད་གིན་དབྱིབས་དང་ཁ་དོག་དེ་ཚོ་ཚང་མ་བཀོག་བཞག་ན་བུམ་པ་མེད་པ་ཆགས་ཀྱི་འདུག་བ། གཟུགས་ག་ཚོད་མར་ཆགས་ནའི་གཟུགས་རེད། གཟུགས་ཆེན་པོ་དེ་མར་ཆགས་ན་ཆུང་ཆུང་རེད། ཡང་གཟུགས་ཆུང་ཆུང་མར་ཆུང་ཆུང་། རྡུལ་ཕྲ་མོ་སླེབས་ཡོང་དུས་གཟུགས་རང་རེད། ཆ་མེད་བར་དུ། མར་ག་ཚོད་མར་ཆུང་རུ་བཏང་ནས་ཆ་མེད་བར་དུ་སླེབས་ནའི་གཟུགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདི། གཟུགས་ཆོས་ཅན། ཁྱོད་ལ་དོན་དམ་བདེན་པ་ཞེས་བརྗོད་དེ། བཅོམ་པ་དང་ཟེར་དུས་ཐོ་བ་ལ་སོགས་པ་འདི་འདྲས་གཞུས་ནས་བཅོམ་ན་ཡང་འདྲ། ག་ས་བཅོམ་པ་དང་བློ་ཡི་ཆ་ཤས་སོ་སོར་བསལ་ཡང་ཟེར་དུས་བློ་གི་ཐོག་ནས། དང་པོ་ཉིད་ལ་གང་ཐུག་ཐུག་ཅིག་གིས་ལག་པས་མར་ཆུང་རུ་བཏང་། ད་ཆུང་རུ་ཆུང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 ་བཏང་ཡོང་དུས་ད་ལག་པ་གིས་ཟིན་མ་ཐུབ་ཡས་ཀྱི་རྡུལ་ཆགས་ཀྱི་རེད་བ། ད་དེ་ལུས་དུས་ནི་བློ་གིས་ཕར་ཆད་ནས་ད་ད་དུང་འདི་ནང་ལ་ནི་འབྱུང་བ་བཞི་ཡོད་རེད། དེ་མར་འདུག་ཆད་ནས་ད། བཅོམ་པ་དང་བློ་ཡི་ཆ་ཤས་སོ་སོར་བསལ་ཡང་། ཁྱོད་གཟུགས་སུ་ཡོད་པས་ག་ཚོད་མར་ཆུང་རུ་བཏང་ན་ཡང་གཟུགས་འདི་འགྱུར་བ་མེད་པར་གཟུགས་རང་འཇགས་ཡོད་རེད་ལབ། ད་གཟུགས་སུ་ཡོད་པས་དེ་ལྟར་བརྗོད་པའི་ཕྱིར། འདིར་དོན་དམ་ཞེས་པ་ཆ་ཤས་ལ་མི་ལྟོས་པར་འཛིན་ཐུབ་པ་ལ་བྱས། ད་འདི་རེད། རྫས་ཡོད་བཏགས་ཡོད་ལབ་ཡས་ཀྱི་བཏགས་ཡོད་དེ་ལས་རེད་དེ། འདིར་དོན་དམ་ཟེར་ཡ་དེ། ཁོ་ངོས་བཟུང་བ། ཁོ་འཛིན་པ། ཁོ་འཛིན་པ་ལ་ཆ་ཤས་ལ་མི་ལྟོས་པར་འཛིན་ཐུབ་པ་ལ་བྱེད་ཅིང་། བདེན་པ་ཞེས་པ་རིགས་པས་སྦྱར་བ་སོགས་ལ་ཨ་ནི་བྱེད་པ་རེད་ལ། དེ་བར་དུ་ཁ་སང་ཅིག་ཁྲིད་ཡིན་པ་ད་རིང་དྲན་གསོ་ཡང་བསྐྱར་ཅིག་བཏང་ནས་འདི་བྱས། ད་སྒྲ་བཤད་ཙམ་གྱིས་བདེན་པ་གཉིས་ཀྱི་ཚིག་གི་གོ་དོན་སླེབས་ཀྱི་རེད་མ་གཏོགས་ཐག་ཆོད་པས། འདི་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། དོན་དམ་བདེན་པ་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ། ཀུན་རྫོབ་བདེན་པ་ཡིན་ན་འདི་ཡིན་དགོས་ཀྱི་རེད། དེ་འདྲས་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཚིག་གི་བཤད་པ་རེད་བ། ད་ཚིག་བཤད་པ་ད་ཐག་གཅོད་སུས་བྱེད་ཐུབ་ཀྱི་རེད། མཚན་ཉིད་དེ། དོན་དམ་བདེན་པའི་ཀུན་རྫོབ་བདེན་པའི་མཚན་ཉིད་ཅིག་བཞག་ན་ལམ་སང་ཀུན་རྫོབ་བདེན་པ་ཡིན་མིན་འདི་ནས་ཐག་ཆོད་འགྲོ་གི་རེད། དོན་དམ་བདེན་པའི་མཚན་ཉིད་བཞག་ན་མཚན་ཉིད་དེ་གི་ཐོག་ནས་དོན་དམ་བདེན་པ་ཡིན་ཐག་ཆོད་ཀྱི་རེད། དེ་ཡིན་དུས་དེ་འོག་དེ། གསུམ་པ་མཚན་ཉིད་ནི་སླེབས་པ་རེད། ད་འདི་མཚན་ཉིད་ཟེར་དེ་བཞི་པ་རེད་བ། གསུམ་པ་མཚན་ཉིད་ནི་ད་འདི། བཅོམ་པའམ་བློ་ཡི་ཆ་ཤས་གཞན་སེལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་བྱས། རེད་སོང་བ། ད་འདི་ཟེར་དུས་ཁྱེད་རང་ཚོས་འདི་ནང་ལ་ཨང་ཀི་རེ་བྲིས་དང་། བཅོམ་པའམ་ཟེར་དུས་རྐང་གཅིག་ཨང་ཀི་གཅིག་བྲིས། བཅོམ་པའམ། བློ་ཡི་ཆ་ཤས་གཞན་སེལ་བ་ཟེར་དུས་ཨང་ཀི་གཉིས་བྲིས། རེད་སོང་བ། གཉིས་བྲིས། འོ་དེ་རེད། གཉིས་བྲིས། དེ་ཡིན་དུས་ད་འདི་འོག་ཏུ་ཟེར་ཡ། བཅོམ་པའམ་བློ་ཡི་ཆ་ཤས་གཞན་སེལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་ལབ་སོང་བ། བྱས་ཙང་འདི་ཟེར་དུས་རང་འཛིན་པའི་བློ་མི་འཇུག་པའི་ཆོས་ཟེར་འདི། ག་ས་རང་འཛིན་པའི་བློ་མི་འཇུག་པའི་ཆོས་ཟེར་དེ་བཞག་ད་དེ་ཆོས་དེ་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཡང་ན་ནི་བཅོམ་ནས་རེད་བ། ཐོ་བས་བཅོམ་པའི་རྐྱེན་བྱས་ནས་རང་འཛིན་གྱི་བློ་མི་འཇུག་པ་གཅིག་ཡང་ན་ནི་བློ་ཡི་ཆ་ཤས་སེལ་ཡོང་དུས་རང་འཛིན་གྱི་བློ་མི་འཇུག་པ་གཅིག་གཉིས་ཡོང་གི་ཡོད། དེ་ཡིན་ཙང་བཅོམ་པའམ་ཟེར་འམ་སྒྲ་སྦྱར་བ་འདི་རེད། རེད་སོང་བ། གདམས་ངག་ཅན་གྱི་སྒྲ། བཅོམ་པའམ་བློ་ཡི་ཆ་ཤས་གཞན་སེལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་བྱས། དེ་ལ་དབྱེ་ན། དབྱིབས་ཀྱི་ཀུན་རྫོབ་སྟེ། ད་ལྟོས་དང་ཀུན་རྫོབ་བདེན་པ་ལ་གཉིས་བཤད་དགོས་རེད། དབྱིབས་ཀྱི་ཀུན་རྫོབ་དང་། ཨ་ནི། ཚོགས་པའི་ཀུན་རྫོབ་ཟེར་ནས་གཉིས་བཤད་རེད་སོང་བ། དབྱིབས་ཀྱི་ཀུན་རྫོབ་ཟེར་ཡ་དེའི་ནང་ལ་དཔེ་མཚོན་ག་རེ་བཞག་རེད། བུམ་པ་དེ་བཞག་རེད། དབྱིབས་ཀྱི་ཀུན་རྫོབ་སྟེ་བུམ་པ་ལྟ་བུ་དཔེ་མཚོན་གཅིག་ཚོགས་པའི་ཀུན་རྫོབ་ཟེར་ཡ་དེ་ཆ་ཤས་མང་པོ་ཚུར་བསྡུས་ནས་ཚོགས་བཞག་པས། ཚོགས་པའི་ཀུན་རྫོབ་དེ་ལ་ག་རེ་བཞག་རེད། ཆུ་ལྟ་བུ་གཉིས། ཧ་གོ་སོང་ང་། ཆུ་ལྟ་བུ་གཉིས་བྱས། བྱས་ཙང་དཔེ་གཉིས་བཀོད་སོང་ང་། དབྱིབས་ཀྱི་ཀུན་རྫོབ་དང་ཚོགས་པའི་ཀུན་རྫོབ་གཉིས་བཀོད། འོ་ད་འདི་རེད། ད་གཞི་ནས་ ད་ཚོགས་པའི་ཀུན་རྫོབ། འདི་གཉིས་པོ་དེ་ཀུན་རྫོབ་བདེན་པའི་མཚན་གཞི་ལ་བཞག་ནས། ད་ང་ཚོ་གི་དོ་སྣང་སྤྲད་དགོས་ས་གཅིག་འདི་རེད་དེ། ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་པར་གསུངས་ལབ་ད། བྱེ་བྲག་སྨྲ་བའི་ལུགས་ལ་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་རེད་སོང་། བྱེ་བྲག་སྨྲ་བའི་ལུགས་ལ་ག་རེ། ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་དེ་བཟོ་དུས་ཀུན་རྫོབ་བདེན་པའི་གི་མཚན་ཉིད་ནང་ལ། བཅོམ་པའམ་བློ་ཡི་ཆ་ཤས་གསོ་བ་ན་རང་འཛིན་གྱི་བློ་འདོར་དུ། རང་འཛིན་གྱི་བློ་མི་འཇུག་པའི་ཆོས་ལབ་སོང་བ། དེ་བཟོ་དུས་རང་འཛིན་གྱི་བློ་འཇུག་པ་དེ་ཆ་ཤས་ལ་ལྟོས་རེད། རང་གི་ཆ་ཤས་ལ་མ་ལྟོས་པའི་རང་འཛིན་གྱི་བློ་འཇུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཀུན་རྫོབ་བདེན་པ་འདི་ཚོ་བཏགས་ཡོད་ལ་བཞག་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་པ་གསུམ་བྱས། ཨ་ལི་སྔོན་ལ་འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་དང་། ད་རྟགས་ཅིག་བརྒྱབ་ནས་ད་ད་གིན་དཔེ་དེ་ཡིན་ད། ཁྱེད་རང་ཚོ་ཅིག་ཁྲིད་ཞུ་ད། དབྱིབས་ཀྱི་ཀུན་རྫོབ་ག་རེ་བཞག་སོང་། བུམ་པ། དབྱིབས་ཀྱི་ཀུན་རྫོབ་ག་རེ་བཞག་སོང་། བུམ་པ། ཚོགས་པའི་ཀུན་རྫོབ་ག་རེ་བཞག་སོང་། ཆུ། ད་དོ་སྣང་སྤྲད་ཨ། དེ་ཡིན་དུས་ད་བུམ་པ་ཆོས་ཅན། དབྱིབས་ཀྱི་ཀུན་རྫོབ་ཡིན་པར་ཐལ། འདོད། ཡིན་ཏེ་དབྱིབས་ཡིན་པ་གང་ཞིག་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། འགྲིག་སོང་ཨ། ད་འདིའི་སྒང་ལ་ད་ཀུན་རྫོབ་བདེན་པ་ཡིན་ན་མཚན་ཉིད་དེ་ཚང་དགོས་རེད་བ། ད་སྒང་ལ་མཚན་ཉིད་དེ་ག་རེ་བྱས་སོང་། བཅོམ་པའམ་བློ་ཡི་ཆ་ཤས་གཞན་བསལ་བ་ན་རང་འཛིན་གྱི་བློ་མི་འཇུག་པ། བྱས་ཙང་ད་ལ་ད་བུམ་པ་འདྲ་པོ་དེ་བུམ་པ་ཐོ་བས་མ་བཅོམ་པ་ཅིག་ཡོད་དུས་བུམ་པ་འཛིན་པའི་བློ་འཇུག་གི་འདུག་བ། བུམ་པ་འདུག་བཞག་བཞག་ན་བུམ་པ་འཛིན་པའི་བློ་འཇུག་གི་འདུག་བ། ད་བུམ་པ་འདི་འདུག་སེ་ཡོད་བསྡད་པ་ཅིག་ལ་ཐོ་བ་གིས་གཞུས་བཞག་ན། ད་བུམ་པ་འཛིན་པའི་བློ་འཇུག་གི་རེད་པས། འཇུག་གི་མ་རེད་བ། ཐོ་བ་གིས་བུམ་པ་མེད་པ་ཆགས་ཡོང་དུས་ད་གིན་བུམ་པ་འཛིན་པའི་བློ་འགག་འགྲོ་གི་འདུག་བ། དེ་ཡིན་དུས་བཅོམ་པའམ་བློ་ཡི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱི་བློ་མི་འཇུག་པ་རེད་སོང་བ། བུམ་པ་དེ་བསལ་བ་རེད་སོང་བ། དེ་བྱས། ད་གཉིས་ཚོགས་པའི་ཀུན་རྫོབ་དཔེ་ག་རེ་བཞག་སོང་། ཆུ། ད་ཆུ་གཟིགས་དང་། ཆུ་ལ་ཐོ་བ་གིས་འདྲ་གཞུས་ནས་བཅོམ་ཡ་ཡོད་རེད་པས། ཡོད་མ་རེད་བ། ད་ཆུ་དེ་ཀུན་རྫོབ་བདེན་པ་ག་འདྲ་ཟེར་རེད་ལབ་ན། བཅོམ་པའམ་ཟེར་གྱི་འམ་སྒྲས་བསྡུས་པ་འདི་ནང་ལ་བློ་ཡི་ཆ་ཤས། ད་ཆུ་དེ་གི་རྡུལ་དེ་ཚོ་བློ་ཡི་ཆ་ཤས་བསལ་ནས། བློ་ཡི་ཆ་ཤས་བསལ་ནས་ཆུ་ལ་ཡང་འབྱུང་བ་ག་ཚོད་ཡོད་རེད། མ་མཐའ་ཡིན་པའི་བརྒྱད་ཡོད་རེད་བ། ས་ཆུ་མེ་རླུང་། གཟུགས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། རྡུལ་རྫས་བརྒྱད་ཡོད་རེད་བ། ད་ཆུ་དེ་ཁྱད་གཞི་ལ་བཞག་ཆུ་ཡི་ཁྱད་གཞི་ལ་བཞག་ནས་རྡུལ་རྫས་བརྒྱད་དེ་ཚུར་འདུག་སེ་མར་བཏོན། ཨ་ནི་བློ་ཡི་ཕར་ཕྱེ་ཡོང་དུས་གང་འཚམ་གཞུག་གུ། ཆུ་དེ་རྡུལ་ཕྲ་རབ་བར་དུ་འགྲོ་གི་རེད་བ། ཕྲ་རབ་ཆ་མེད་བར་དུ་འགྲོ་གི་རེད་བ། དེའི་སྐབས་ལ་ཆུ་འཛིན་གྱི་བློ། ཆུ་འཛིན་གྱི་བློ་ཅིག་ཡོད་རེད་བ། ཆུ་འཛིན་གྱི་བློ་དེ་ད་དུང་ཡང་ཕ་གི་ནང་ལ་ཆུ་ཡི་འབྱུང་བ་དེ་ཡོད་ཙང་ཆུ་འཛིན་གྱི་བློ་དེ་གི་རེད་ལབ་པ་རེད། རེད་སོང་ཨ། རྡུལ། ད་ཆ་མེད་ད་ཆགས་རེད་དེ། ཡིན་ན་ཡང་ཆུའི་རྡུལ་དེ་ཆ་མེད་ཡོད་རེད་བ། ཆུ་རྡུལ་ཆ་མེད་ཡོད་རེད་བ། འོ་དེ་བར་དུ་བསྡད་ཀྱི་རེད་ལ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་སོང་། མ་རེད་མ་རེད། ཆུ་རྡུལ་ཕྲ་མོ་ཟེར་མ་རེད། ག་རེ་ཟེར་འདི། ཆུ་ཁོ་རང་རགས་པ་དེ། ཆུ་རགས་པ་དེ། ཆུའི་རགས་པ་དེ་ཆ་ཤས་སོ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 ་བསལ་བ་ན། ཕྲ་རུ་ཕྲ་རུ་ཕྲ་རུ་བཏང་དུས་ཆུ་རྡུལ་ཕྲ་མོ་དེ་སླེབས་ཀྱི་རེད་དེ། དེ་རྡུལ་ཕྲན་ཆ་མེད་རེད་བ། ཆུ་ཁོ་རང་རྡུལ་ཕྲན་ཆ་མེད་བསགས་པའི་ཚོགས་པ་དེ་རེད་བ། བྱས་ཙང་ད་ལྟ་ཆུ་དེ་ཚོགས་པའི་ཀུན་རྫོབ་ལ་དཔེ་སྦྱར་ཡིན་ཙང་ཚོགས་པ་ཡིན་ལབ་དགོས་རེད་བ། ཚོགས་པ་ཡིན་པ་ཡིན་ཙང་ཆ་ཤས་བསལ་ན་རང་འཛིན་གྱི་བློ་དེ་སྐྱེ་གི་རེད་པས། སྐྱེ་གི་མ་རེད། རང་འཛིན་གྱི་བློ་མི་འཇུག་པའི་ཆོས་རེད་སོང་བ། འདི་གཉིས་མ་འཁྲུག་པ་བྱས། ངས་ད་ལྟ་ཆུའི་རྡུལ་ཕྲ་མོ་དང་ཆུ་གཉིས་རྡུལ་ཕྲན་ཆ་མེད་དེ་འདི་གཉིས་འདྲེས་ཡོང་དོ། འདི་མ་རེད། ཆུ་རྡུལ་ཕྲ་མེད་ཅིག་ཡོད་རེད་བ། ཆུ་རྡུལ་ཕྲ་རབ་ཆ་མེད་ཅིག་ཡོད་རེད་བ། འོ་འདི་དོན་དམ་བདེན་པ་ལ་ཞུགས་ཡོང་གི་རེད། ད་ལྟ་འདི་ག་རེ། ཚོགས་པ་དེ། ཚོགས་པ་ཡིན་མཁན་གྱི་ཆུ་དེ། འོ་ཡ། འོ་ད་འདི་འགྲིག་སོང་ཡ། ད་ག་རེ་རེད་སོང་། དབྱིབས་ཀྱི་ཀུན་རྫོབ་དེ་བུམ་པ་ལྟ་བུ། ཚོགས་པའི་ཀུན་རྫོབ་དེ་ཆུ་ལྟ་བུ་གཉིས་བྱས་ནས། ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་པར་གསུངས། འདི་བར་དུ་འགྲིག་སོང་ཨ། རེད་སོང་། ངས་དོགས་གཅོད་ཞུ་གི་ཞུ་གི་ཡིན་ད། དེ་བཞག་ད་དེ་ཞུ་གི་དེ། ད་དེ་ཞུ་གི་དོན་དམ་བདེན་པ་ལེར་དེ། བཅོམ་པའམ་བློ་ཡི་ཆ་ཤས་གཞན་བསལ་བ་ན་རང་འཛིན་གྱི་བློ་འཇུག་པའི་ཆོས། ད་དེ་རེད། ཐོ་བས་བཅོམ་པ་ཡིན་ན་ཡང་འདྲ། པའི་ཆ་ཤས་སོ་སོར་བསལ་བ་ཡིན་ན་ཡང་འདྲ། རང་འཛིན་པའི་ཆོས་ཅན་དེ་འཛིན་པའི་བློ་དེ་མུ་མཐུད་ནས་གནས་ཐུབ་པ། དེ་འདྲ་དེ་ལ་དོན་དམ་བདེན་པ། འདུག་བ། བཅོམ་པའམ་བློ་ཡི་ཆ་ཤས་གཞན་བསལ་བ་ན་རང་འཛིན་གྱི་བློ་འཇུག་པའི་ཆོས་དོན་དམ་བདེན་པའི་མཚན་ཉིད། དེ་ལ་དབྱེ་ན་གཉིས། དེར་གྱུར་པའི་འདུས་བྱས་ཏེ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། དེ་སླེབས་སོང་སྟེ། དེར་གྱུར་པའི་འདུས་བྱས་ཏེ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལབ་སོང་བ། ཨང་ཀི་གཅིག་བྲིས་དང་། དཔེ་མཚོན་གཅིག་དེ་རེད། ཤེས་པ་སྐད་ཅིག་ཆ་མེད་སླེབས་སོང་བ། ཨང་ཀི་གཉིས་བྲིས། རེད་སོང་བ། ད་འདུག་སེ་ལབ་ད། འདུག་སེ་ལབ་ད། འོག་གི་དཔེ་མཚོན་བཞག་སྟངས་བལྟས་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་སླེབས་སོང་བ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མ་ཡིན་མཁན་གྱི་རྡུལ་རགས་པ་དེ་ཚོ་འདུག་བ། རྡུལ་རགས་པ། དེ་ཚོ་ཚང་མ་ཀུན་རྫོབ་བདེན་པ་ནང་ལ་ཕར། ད་དེ་ཚོ་ཚང་མ་ཟེར་དགོས་རེད་བ། རེད། རྡུལ་རགས་པ་དེ་རེད་ད། རྡུལ་རགས་པ་ཡིན་པའི་ཆ་དེ་ལབ། རྡུལ་རགས་པ་ཡིན་པའི་ཆ་དེ་ཀུན་རྫོབ་བདེན་པ་ལ་ཕར་ཕྱིན། རེད་བ། ད་དེ་ནས་དཔེ་མཚོན་གཉིས་པ་ག་ལ་ཤེས་པ་སྐད་ཅིག་ཆ་མེད་ལབ་སོང་བ། ཤེས་པ་སྐད་ཅིག་ཆ་མ་མ་ཡིན་པའི་ཤེས་པ་རགས་པ་ཡིན་པའི་ཆ་ཅིག་ཨ་ཡོད། འོ་དེ་ཀུན་རྫོབ་ལ་ཕར་ཕྱིན། རེད་སོང་བ། ད་གཟུགས་ཅན་གྱི་རིགས་ཡིན་ན་ཡང་མ་གཏུགས་ནས་ཐ་མ་ག་རེ་ལྷག་གཟུགས་ཅན་ཐ་མ་དེ་རྡུལ་ཕྲན་ཆ་མེད། ད་རྡུལ་ཕྲན་ལ་ད་རྡུལ་ཕྲ་རབ་དེ་ཆགས། ད་དེ་ནས་ཤེས་པ་ཡིན་ན་ཡང་མ་ཆད་ཡོང་དུས་ཐ་མ་ག་རེ་ལྷག་ཤེས་པ་སྐད་ཅིག་ཆ་མེད། འོ་ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཤེས་པ་སྐད་ཅིག་ཆ་མེད་ལ་གཏུགས་ཡོང་དུས། ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ། ག་སུ་རེད། ཕྱོགས་ཀྱི་ཆ་མེད་དེ་སླེབས་ཡོང་དུས་ད་ཆ་སིལ་ཡ་ག་ཡོད་མ་རེད་བ། བཅོམ་ཡ་ནི་ཡོད་མ་རེད་བ། ཁོ་རང་འཛིན་གྱི་བློ་དེ་མུ་མཐུད་ནས་གནས་ཀྱི་ཡོད་རེད། ཤེས་པ་སྐད་ཅིག་ཆ་མེད་ད་དུང་ཆུང་རུ་བཏང་ཡ་ཡོད་མ་རེད་བ། རང་འཛིན་གྱི་བློ་དེ་མུ་མཐུད་ནས་གནས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་ཆགས་སོང་། དོན་དམ་བདེན་པ་ཡིན། འོ་དེ། བཅོམ་པའམ་བློ་ཡི་ཆ་ཤས་བསལ་བ་ན་རང་འཛིན་གྱི་བློ་འཇུག་པའི་ཆོས། དོན་དམ་བདེན་པའི་མཚན་ཉིད། དེ་ལ་དབྱེ་ན་གཉིས། དེར་གྱུར་པའི་འདུས་བྱས་ཏེ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་སྐད་ཅིག་ཆ་མེད། ད་འོ་ན། དོན་དམ་བདེན་པ་ཡིན་ན་ལབ་དགོས་རེད། འོ་ད་ཁྱོད་རང་ཚོ་དོ་སྣང་སྤྲད་ཨ། དོན་དམ་བདེན་པ་ཡིན་ན་འདུས་བྱས་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འདུས་བྱས་ཡིན་མཁན་གྱི་དོན་དམ་བདེན་པ་གཉིས་ད་གིན་བཤད་ཚར་རེད། ཤེས་པ་སྐད་ཅིག་ཆ་མེད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། ད་འདུས་མ་བྱས་ཡིན་མཁན་དོན་དམ་བདེན་པ་ཡོད་ལབ་ད། དེར་གྱུར་པའི་འདུས་མ་བྱས་ནི་འདུས་མ་བྱས་ནམ་མཁའ་དང་། འདུས་མ་བྱས་ནམ་མཁའ་ཧ་གོ་གི་རེད་བ། བར་གྱི་སྣང་བ་ལ་ཐོགས་རེག་བཀག་པའི་ཆ་དེ་རེད་བ། འདུས་མ་བྱས་ནམ་མཁའ། དེ་ནི་སོ་སོར་བརྟགས་འགོག་སོ་སོར་བརྟགས་འགོག་ཟེར་ཡ་དེ། ཨ་ནི་འགོག་བདེན་དེ་རེད། འགོག་བདེན། བདེན་པ་བཞིའི་ནང་གི་འགོག་བདེན་དེ་རེད་སོང་བ། སོ་སོར་རྟོག་པའི་ཤེས་རབ་ཀྱིས་བརྟགས་ནས་ཨ་ནི་གཅིག་གི་ཉོན་མོངས་འགོག་པའི་འགོག་པ། ཨོ་སོ་སོར་བརྟགས་འགོག་སོ་སོར་རྟོག་པའི་ཤེས་རབ་ཀྱིས་བརྟགས་ནས་ཨ་ནི་ཉོན་མོངས་འགོག་པའི་འགོག་པ། སོ་སོར་བརྟགས་འགོག་སོ་སོར་བརྟགས་མིན་གྱི་འགོག་པ་ལབ་ཡ་ཞིག་འདུག་བ། དེ་ལས་སླ་པོ་རེད། སོ་སོར་བརྟགས་མིན་གྱི་འགོག་པ་དེ་ག་རེ་རེད་ལབ་ན། དཔེར་ན་རྒྱུའི་དུས་སུ་འབྲས་བུ་མི་སྐྱེ་བའི་ཆ་དེ་རེད། རྒྱུའི་དུས་སུ་ཨ་ནི་རྒྱུ་རྐྱེན་མ་ཚང་བའི་དབང་གིས་འབྲས་བུ་མ་སྐྱེ་བ་ཅིག་ཡོད་རེད་བ། འོ་དེ་ལ་སོ་སོར་བརྟགས་མིན་གྱི་འགོག་པ། སོ་སོར་བརྟགས་པའི་འགོག་པ་འགོག་བདེན་རེད་བ། འགོག་བདེན་མ་ཡིན་མཁན་གྱི་འགོག་པ་ལ་རེད། ཧ་གོ་སོང་རྡོག་རྡོག་སོ་སོར་རྟོག་པའི་ཤེས་རབ་ཀྱིས་ཉོན་མོངས་སྤངས་ནས་ཡོང་མ་རེད་བ། དཔེར་ན་འདུག་ལ་ད། བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་དུས་སུ་ཨ་ཡོད། ཡ། བུམ་པ་སྐད་ཅིག་དང་པོ་དེ། ཡང་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་དུས་སུ་ཨ་ཡོད། མེད་རེད་བ། བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་དུས་སུ་མེད་པ་དེ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཉོན་མོངས་སྤངས་ནས་ཐོབ་བྱུང་བ་རེད་བས། མ་རེད་བ། མ་ཡིན་ཙང་སོ་སོར་བརྟགས་འགོག་མ་རེད། ད་འགོག་སྟངས་དེ་ག་འདྲ་རེད་ལབ་ན། ག་ས། རང་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཨ་ནི་མ་སྐྱེ་བའི་ཆ་དེ་རེད་བ། དེ་འདྲ་ཡིན་ཙང་། རྒྱུ་དེ་འབྲས་བུའི་དུས་སུ་ཨ་ནི་རྒྱུ་རྐྱེན་མ་ཚང་བའི་དབང་གིས་མ་སྐྱེ་བའི་ཆ་དེ་ལ་སོ་སོར་བརྟགས་མིན་གྱི་འགོག་པ། སོ་སོར་བརྟགས་འགོག་མ་ཡིན་མཁན་གྱི་སོ་སོར་བརྟགས་པའི་ཤེས་རབ་ཀྱིས་ཉོན་མོངས་འགོག་ནས་བྱུང་བ་མ་ཡིན་མཁན་གྱི་འགོག་པ་ལབ་པ་རེད་ད། རེད་སོང་བ། སོ་སོར་བརྟགས་མིན་གྱི་འགོག་པ་ལྟ་བུ་ཡིན། ད་དེ་ལྟ་བུ་ཡིན་ཞེས། དོན་དམ་བདེན་པ་དང་ག་རེ། རྫས་ཡོད་དོན་གཅིག་དོན་དམ་བདེན་པ་དང་ག་རེ། རྫས་ཡོད་དོན་གཅིག་བྱས། ད་ཁྱེད་རང་ཚོ་དེ་ལ་ཡ་ཤེས་དགོས་ཡ་དེ་དེ་འདྲ་རེད་དེ་ད། ད་ལྟ་བྱེ་བྲག་སྨྲ་བས་ག་རེ་ལབ་སོང་། དོན་དམ་བདེན་པ་ལ། འདུས་བྱས་ཡིན་མཁན་གྱི་དོན་དམ་བདེན་པ་གཅིག་འདུས་མ་བྱས་ཡིན་མཁན་གྱི་དོན་དམ་བདེན་པ་བཤད་སོང་ཨ། འོ་ད་མདོ་སྡེ་པས་ཀྱིས་འདུས་མ་བྱས་ཡིན་མཁན་གྱི་དོན་དམ་བདེན་པ་བཤད་ཀྱི་མ་རེད། དོན་དམ་བདེན་པ་དང་དངོས་པོ་དོན་གཅིག་རེད། དོན་དམ་བདེན་པ་དང་མི་རྟག་པ་དོན་གཅིག་རེད། ཧ་གོ་སོང་ཨ། ད་འདི་ནས་ཁྱད་པར་ཕྱིན་འགྲོ་བ་རེད། གཅིག་བྱས། ད་འོ་དེ། འོན་ཏེ་འདིར་ཤེས་བྱ་ཀུན་རྫས་སུ་གྲུབ་པར་འདོད་ལབ་རེད་ད། དཔེ་དེ་གཅིག་བྱེ་བྲག་སྨྲ་བས་ཀྱིས་ཤེས་བྱ་ཐམས་ཅད་རྫས་སུ་གྲུབ་པ་ཡིན་ལབ་རེད་ད། འོ་ན་ཤེས་བྱ་ཐམས་ཅད་རྫས་སུ་གྲུབ་པ་ཡིན་ན། འོ་ན་ཤེས་བྱ་ཐམས་ཅད་རྫས་ཡོད་རེད་པས་ལབ་ན་མ་རེད་ལབ་རེད། རྫས་ཡོད་ཨ་ཡིན་ལབ་ན་མ་ཡིན། རྫས་སུ་གྲུབ་པ་ཨ་ཡིན་ཟེར་ན་ཡིན། ད་རྫས་སུ་གྲུབ་པ་ཟེར་དུས་ཁོ་རང་ཁོ་རང་ལ་གཞན་ལ་ལྟོས་མེད་ཀྱི་རང་དབང་བའི་རྫས་རེ་རེ་ཅིག་ཡོད་ལབ་པ་རེད་ད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་རྫས་སུ་གྲུབ་པ་ཡིན། བྱས་ཙང་རྫས་སུ་གྲུབ་པ་ཟེར་དུས་གཞན་ལ་མ་ལྟོས་པའི་རང་དབང་བའི་རྫས་ལ་གོ། རྫས་ཡོད་ཟེར་དུས་རང་ཉིད་ངོས་བཟུང་བ་ལ་གཞན་ལ་ལྟོས་པ་མེད་པའི་རང་དབང་བ་ལ་གོ། དེ་ཡིན་དུས་ཁྱད་པར་འདུག་བ། དེ་ཡིན་པ་ཡིན་ཙང་དེ་རེད། རྫས་སུ་གྲུབ་པར་ཤེས་བྱ་ཐམས་ཅད་རྫས་སུ་གྲུབ་པར་འདོད་ཀྱང་། རྫས་ཡོད་ཀྱིས་མ་ཁྱབ། ད་ལ་ད་ཡ། རྫས་སུ་གྲུབ་པ་ལ་རྫས་ཡོད་ཀྱིས་མ་ཁྱབ་ལ་ཡ། རྫས་སུ་གྲུབ་པ་ལ་ཟེར་དུས་ཤེས་བྱ་ཐམས་ཅད་རྫས་སུ་གྲུབ་པ་བྱས། རྫས་ཡོད་ཀྱིས་མ་ཁྱབ། རྫས་ཡོད་དང་ག་རེ་དོན་གཅིག་རེད། ད་ལྟ་འདི་གང་དུ་ཕྱིན་སོང་། དོན་དམ་བདེན་པ། རྫས་ཡོད་དང་ག་རེ། དོན་དམ་བདེན་པ་དོན་གཅིག་དེ་འདྲ་ཡིན་པ་ཡིན་ཙང་རྫས་སུ་གྲུབ་པ་ཡིན་ན་རྫས་ཡོད་ཡིན་པས་མ་ཁྱབ་ཤོག་ཀུན་རྫོབ་བདེན་པ་ཆོས་ཅན་ལབ་པ་ད། ཀུན་རྫོབ་བདེན་པ་ཚང་མ་བཏགས་ཡོད་རེད་བ། ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་རེད་བ། འོ་དེ་རེད་ཡ། ག་རེ་ཟེར་སོང་། ག་ས། རྫས་སུ་གྲུབ་པ་ཡིན་ན་རྫས་ཡོད་ཡིན་པས་མ་ཁྱབ་ཤོག་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་ཆོས་ཐམས་ཅད་རྫས་སུ་གྲུབ་པ་ཡིན། རྫས་ཡོད་མ་ཡིན། འོ་དེ་རེད། ད་ལུགས་འདི་རྫས་སུ་གྲུབ་པ་ལ་རྫས་ཡོད་ཀྱིས་མ་ཁྱབ་ཟེར་མཁན་དེ་རེད། རེད་སོང་བ། འོ་ད་དེ་རེད། མ་ཁྱབ་པར་གསུངས་སོ། དེ་བར་དུ་འགྲིག་ཤག་ཡ། ཁྱེད་ཚོ་གིས་འདི་པེན་སིལ་གྱིས་རྟགས་ཅིག་བརྒྱབ་དང་། འགྲིག་སོང་ཨ། ད་ཡ། བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་པ་གཉིས་ཟེར་དུས་མདོར་བསྡུས་ཅིག་ར་འཕྲོད་སོང་ཨ། མདོར་བསྡུས་ཅིག་ད་བདེན་པ་གཉིས་ཟེར་དུས་གཙོ་བོ་ག་ནས་བསམ་བཏང་དགོས་འདུག་བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ག་རེ་རེད། ཀུན་རྫོབ་བདེན་པ། བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འཇུག་པ་དེ་ག་རེ་རེད། དོན་དམ་བདེན་པ། འོ་དེའི་སྒང་ནས་དེ་ཆ་ཨ་ནི་དེ་ནི་གལ་ཆེ་ཤོས་དེ་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་དོན་དམ་བདེན་པ་དང་རྫས་ཡོད་དོན་གཅིག་ཟེར་ནས་འདི་བློ་ལ་ཡིན་གཅིག་མིན་གཅིག་བཞག་ཨ། འགྲིག་སོང་ཨ། ད་འདི་ཁ་ཐུག་དེ་ལ་ངེད་ཀྱིས་དོགས་པ་ཅིག་ག་རེ་བཀོད་ཀྱི་ཡིན་ལབ་པ་ཡིན་ན། ད་ལྟ་མཉམ་མེད་བཀའ་བརྒྱུད་ཀྱི་གྲུབ་མཐའ་སྙིང་པོ་ཀུན་ལས་བཏུས་པ་ལུང་རིགས་སྙེ་མ་ཟེར་གྱི་ཕྱག་དཔེ་འདི་ནང་ལ། ཤོག་གུ་293གྱི་ནང་ལ་དེ་འདྲའི་ཅིག་འདུག་འདི་ཡང་དོགས་པ་ཏོག་ཙམ་བྱུང་། དེ་ནང་ལ་ག་འདྲས་གསུངས་འདུག་ལབ་ན་འདི་འདྲས་ཅིག་གསུངས་ཤག་མ་རེད། 293མ་རེད། 273ནང་ལ། ད་ལྟ་ང་རང་ཚོ་འདི་ཡིན་པ། ཨ་ལས་མ་རེད། དེ་སྐོར་དང་པོ་དེ་སྐོར་འདི། ད་འདི་ཁ་ཐུག་དེ་ལ། འགྲེལ་བཤད་དེ་ཕྱིན་ཚར་ཡིན་དུས་ད་གིན་རྩ་བ་ལ་ཡར་འགྲོ་ད། རྩ་བ་ལ་ཡར། མཛོད་ལས་ཟེར་དེ་ཅིག་ཀློག་དང་མཉམ་དུ་ཡ། མཛོད་ལས། གང་ལ་བཅོམ་དང་བློ་ཡིས་གཞན། སེལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ། འདི་བར་དུ་བཞག་འདི་བར་དུ། ད་འདི་བར་དུ་དོན་དག་ག་རེ་ལབ་ཀྱི་འདུག་གང་ལ་ཟེར་དུས་ཆོས་གང་ལ། བཅོམ་དང་ཟེར་དུས་ཐོ་བས་བཅོམ་པའམ་ཟེར་བ། བཅོམ་པའམ། བློ་ཡིས་གཞན་སེལ་ན་ཟེར་དུས་བློ་ཡི་ཆ་ཤས་གཞན་སེལ་ན། དེ་བློ་མི་འཇུག་པ་ཟེར་དུས་དེ་དང་དེ་འཛིན་པའི་ཨ་ནི་བློ་དེ། རྙེད་སོང་བའི་དཔེ་ཆ་ད་གིན་དེ། དེ་བློ་མི་འཇུག་པ། དེ་བར་དུ་ག་རེ་གི་མཚན་ཉིད་རེད། ཀུན་རྫོབ་བདེན་པའི་མཚན་ཉིད་རེད་བ། གང་ལ་བཅོམ་དང་བློ་ཡིས་གཞན། སེལ་ན་དེ་བློ་མི་འཇུག་པ་ཟེར་དུས་ཀུན་རྫོབ་བདེན་པའི་མཚན་ཉིད་བསྟན་སོང་ཨ། ད་འདི་ལ་ཡ་དཔེ་ག་རེ་བཀོད་འདུག་བུམ་ཆུ་བཞིན་དུ་ལབ་སོང་ཨ། བུམ་ཆུ་བཞིན་དུ་ཟེར་ཡ་དེ་ང་ཚོའི་ད་ལྟ་འགྲེལ་པ་ནང་ལ་བུམ་པ་དེ་དབྱིབས་ཀྱི་ཀུན་རྫོབ། ཆུ་དེ་ཚོགས་པའི་ཀུན་རྫོབ་ལ་དཔེ་སྦྱར་ནས་འགྲེལ་བཤད་རྒྱག་ཡིན་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་ཡར་ཕྱིན། ད་ཕ་གི་དེ་ལོག་ཕྱོགས་ཏག་ཏག་དེ། ཀུན་རྫོབ་ཏུ་ཡོད་དེ། དོན་དམ་ཡོད་ཞེ་ན་ཟེར་དུས་དོན་དམ་དུ་ཡོད་པ་དེ་ད་གིན་དེ་གི་ལོག་ཕྱོགས་དེ་ཡིན་ལབ་རེད་བ། ད་ལོག་ཕྱོགས་ལ་ད། གང་ལ་བཅོམ་དང་བློ་ཡིས་གཞན། སེལ་ན་དེ་བློ་མི་འཇུག་པ་ཞེས་པའི་མི་དེ་བཀག་ནས་འཇུག་པ་ལབ་རེད་ད། འཇུག་པ་དེ་ག་རེ་རེད། ཨ་ནི་དོན་དམ་དུ་ཡོད་པ། འདི་འགྲིག་སོང་ཨ། དེ་ཡ་གི་རྩ་བ་དེ་ལ་གོ་བ་ཅིག་རྙེད་སོང་བས། མཛོད་རྩ་བ་དེ་ཏག་ཏག་རེད་སོང་ཨ། ཏག་ཏག་རེད་སོང་ཨ། ད་འདི་གསལ་པོ་འདུག་ཨ། བྱས་ཙང་ད་འདི་ནང་ལ། ད་ལྟ་འདི། ལུང་རིགས་སྙེ་མ་ཟེར་གྱི་གྲུབ་མཐའ་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ཡང་ཆོས་དེ་སྣང་བ་ལྟར་སྣང་གཞི་དེ་ལ་ཡོད་མེད་བརྟགས་པའི་ཚེ། སྣང་གཞི་གང་ཡིན་པ་དེ་ཡི་ཆ་ཤས་རྣམས་ཆོས་གཞན་ཞིག་གིས་བཅོམ་ནས་སོ་སོར་བྱས་པའམ། བློ་ཡི་ཆ་ཤས་གཞན་རྣམས་སོ་སོར་བསལ་བ་ན་སྣང་གཞི་དེ་སྣང་བ་ལྟར་གྱི་དོན་དེ་མི་མངོན་ཞིང་། དེར་དེ་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ལ་ཀུན་རྫོབ་པ་ཞེས་བྱ་ལ་ཟེར་ནས་དེ་གསུངས་ནས། ད་དེ་འོག་དེ་ལ། དེ་ལྟར་བརྟགས་པའི་ཚེ་ལབ་ཀྱི་འདུག་བ། ཆོས་ཅན་དེ་དང་དེ་ལ་བརྟག་དཔྱད་བྱེད་ཡོང་། དེ་ལྟར་བརྟགས་པའི་ཚེ། བློ་ཡིས་དམིགས་སུ་མེད་ཀྱང་ཟེར་འདི་འདྲ་ལབ་ཀྱི་འདུག་བ། ཆོས་དེ་དང་དེ་ལ་ཡ། ཨ་ནི། ཐོ་བས་བཅོམ་པ་དང་བློའི་ཆ་ཤས་སོ་སོ་དེ་འདྲས་བྱས་ནས་བརྟགས་པ་ཡིན་ན། ཨ་ནི། ཆོས་ཅན་དེ་བློ་ཡིས་དམིགས་སུ་མེད་ཀྱང་། སྤྱིར་དེ་འདྲས་བརྟག་དཔྱད་མ་བྱས་ན་སྤྱིར་སྣང་དུ་ཡོད་ཅིང་། སྣང་བ་ལྟར་དོན་བྱེད་ནུས་པ་དེ་ལ་ཀུན་རྫོབ་ཏུ་ཡོད་ལབ་ཀྱི་འདུག་བ། སྣང་བ་ལྟར་དོན་བྱེད་ནུས་པ་དེ་ལ་ཀུན་རྫོབ་ཏུ་ཡོད་ལབ་ཀྱི་འདུག་བ། བྱས་ཙང་འདི་ཟེར་དུས། སྣང་བ་ལྟར་དོན་བྱེད་ནུས་མ་ནུས་གང་། སྣང་བ་ལྟར་དོན་བྱེད་ནུས་མཁན་དེ། ག་ས། དོན་བྱེད་ནུས་པ། སྣང་བ་ལྟར་དོན་བྱེད་མི་ནུས་པ་དེ་ཀུན་རྫོབ་བདེན་པ། དེ་འདྲས་བཞག་འདུག་བ། བྱས་ཙང་འདི་ལ་རྟགས་གསལ་བཏང་ཡིན་ན་དོགས་པ་ཏོག་ཙམ་འདུག་ད་ད་དུང་འདིའི་འོག་ལ། འདིའི་འོག་ལ་ག་རེ་གསུངས་འདུག་ལབ་ན། ཀུན་རྫོབ་ཀྱི་བདེན་པ་ཞེས་བྱ་བ་ཡིན་ནོ། དེ་ལ་དེ་ཡི་མཚན་ཉིད་ཀྱང་འདི་ཉིད་དོ། དཔེར་ན་བུམ་ཆུ་བཞིན། ད་བུམ་ཆུ་བཞིན་ཟེར་དཔེ་འདི་ག་འདྲས་འཁྱེར་འདུག་ལབ་ན། དབྱིབས་ཀྱི་ཀུན་རྫོབ་བུམ་པ། ཨ་ནི་ཆུ། ཚོགས་པའི་ཀུན་རྫོབ་ཆུ་ཟེར་ཨེ་འདྲ་མ་ལབ་པ་བྱས། བུམ་པའི་ཆུ་འདི་ཁོ་རང་དཔེ་འཁྱེར་འདུག་བ། དཔེར་ན་འདི་འདུག་བ། དཔེར་ན། བུམ་ཆུ་བཞིན་ཞེས་བྱ་སྟེ། བུམ་ཆུ་དེས་བུམ་པའི་ཆུ་དེ། བུམ་པར་གནས་པའི་ཚེ་བུམ་པའི་ཆུ་ཉིད་ཡིན་པ་དང་དེ་ཡི་དོན་བྱེད་ཀྱང་དེ་བུམ་པ་དང་སོ་སོར་བྱས་ནས་སྣོད་གཞན་གྱི་ནང་ལ་ཨ་ནི་བླུགས་པ་ཡིན་ན། སྣོད་གཞན་དུ་བཞག་པའི་ཚེ་སྣོད་དེ་དང་དེ་ཡི་ཆུར་གཏོགས་པ་དང་། དཔེར་ན་གི་ལཱས་ནང་ལ་བླུགས་ན་གི་ལཱས་ཀྱི་ཆུ་ཟེར་ལབ་ཀྱི་རེད། ཆུར་གཏོགས་པ་དང་དེ་དང་དེ་ཡི་ཐ་སྙད་ཐོབ་པ་བཞིན་ནོ། བུམ་ཆུ་བཞིན་དུ་ཟེར་ཏེ་དཔེ་ཨེ་འདྲས་སྦྱར་འདུག་བ། དེ་འདྲས་ལབ་ན་རྡུལ་ཕྲན་ཆ་མེད་གཅིག་པ་རོ། བུམ་པའི་ནང་གི་རྡུལ་ཕྲན་ཆ་མེད་དེ། གི་ལཱས་ནང་ལ་བླུགས་བཞག་ཡིན་ན་གི་ལཱས་ཀྱི་རྡུལ་ཕྲན་ཆ་མེད་ལབ་ཀྱི་རེད་བ། ཨ་ནི་རྡུལ་ཕྲན་ཆ་མེད་དེ་ཡང་ཆོས་ཅན། ཀུན་རྫོབ་ཡིན་པར་ཐལ་ལབ་ན། བྱས་ཙང་འདི་ཨེ་འདྲས་སྦྱར་བཞག་ག་འདྲས་ཡིན་ན་བསམ་དོགས་པ་ཟ་བཅུག་རེད་བ། དོ་སྣང་སྤྲད་མཁན་ཚོ་གིས་འདི་དཔྱད་པ་བྱེད། འོ་ད་འདི་བྱས་ནས་དོགས་པ་ཅིག་བསླངས་ཡོད་འདི་བྱས། ད་འདི་ནས་མར་ཅིག་འགྲོ་ན། ད་འདི་འོ་དེ། ད་གསུམ་པ་མཚན་ཉིད། ད་གསུམ་པ་མཚན་ཉིད་དེ་ཡིན་ད། ད་གསུམ་པ་མཚན་ཉིད་དེ་ལ་ཡ་དེ་འདྲས་ཞིག་འདུག་ཨ་མ་རེད་འདི་ཚར་སོང་། ད་འོ་དེ་གཉིས་པ་ཕུང་ཁམས་སྐྱེ་མཆེད། ད་འདི་འོ་དེ་ཟེར་ཡ། ཤོག་གུ་44་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། ད་འདི་ཚོ། ནང་པའི་ཚན་རིག་ང་རང་ཚོ་རྒྱུན་རིང་པོ་སྦྱངས་ཙང་མང་པོ་གོ་ཡོད་རེད། ད་མདོར་བསྡུས་མདོར་བསྡུས་ཞུས་བཞག་ཕུང་ཁམས་སྐྱེ་མཆེད་ནི་ཟེར་དུས་ཕུང་པོ་ཁམས་སྐྱེ་མཆེད་གསུམ། ཧ་གོ་སོང་ངས། ཕུང་པོ། ཁམས་སྐྱེ་མཆེད་གསུམ་བཤད་ཀྱི་ཡིན་ལ་རེད། ཕུང་ཁམས་སྐྱེ་མཆེད་བཤད་པ། གཉིས་པ་ཕུང་ཁམས་སྐྱེ་མཆེད་ནི་མཛོད་ལས། ཕུང་དང་སྐྱེ་དགུ་རིགས་ཀྱི་དོན། ཕུང་པོ་སྐྱེ་མཆེད་ཁམས་རྣམས་ཡིན། ཅེས་པ་ལྟར་སླ་ལ་ཟེར་ད། འདི་ལས་སླ་པོ་འདུག་ད་འདི་རྩ་ཚིག་འདི་འདི་བྱས། ད་འདི་ནང་ལ་ཕུང་པོ་ཟེར་ཡ་དེ་བཤད་ཡོང་རེད། ཕུང་པོ་ཟེར་ཡ་དེ་དུ་མ་སྤུངས་པ། ཆ་ཤས་མང་པོ་ཚུར་རུག་རུག་བྱས་ཡོང་དུས་ཕུང་པོ་ལབ་དགོས་ད། ཕུང་པོ་ནི་མཛོད་ལས། གཟུགས་ལ་སོགས་པའི་ཕུང་པོ་ལྔ་ཞེས་པ་ལྟར། གཟུགས་ཀྱི་ཕུང་པོ། ཚོར་བ་དང་ཟེར་དུས་ཚོར་བའི་ཕུང་པོ་45་ཐིག་ཕྲེང་དང་པོ། ཚོར་བ་དང་ཟེར་དུས་ཚོར་བའི་ཕུང་པོ། འདུ་ཤེས་དང་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་དང་འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཅས་ལྔའོ་ལབ་རེད། ད་འདི་ཚོ་ལས་སླ་པོ་འདུག་གཟུགས་ཀྱི་ཕུང་པོ་ཟེར་དུས་གཟུགས་ཀྱི་ཆ་ཤས་མང་པོ་རུག་རུག་བྱས། ཚོར་བའི་ཕུང་པོ་ཟེར་དུས་ཚོར་བ་མང་པོ་རུག་རུག་བྱས། དེ་ནང་བཞིན་གྱི་འདུ་ཤེས་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་རེད་སོང་བ་འདི་བྱས། ད་ཕུང་པོ་སྐོར་དེ་ཙམ་རེད་ད། ད་ཁམས། ཁམས་ཟེར་ན་ག་རེ་ཟེར་ན་ཁམས་འདི་ལ་18་ཡོད་ལབ་པ་རེད། ཁམས་18་ནི་མཛོད་ལས། ཁམས་ནི་18་དག་ཏུ་འདོད་ཅེས་པ་ལྟར་བྱས། དམིགས་པ་ཡུལ་གྱི་ཁམས་དྲུག་གྲངས་ཀ་རྒྱག་དམིགས་པ་ཡུལ་གྱི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་དེ་ཞོག་ལབ་ན། གཟུགས་ནས་ཆོས་ཀྱི་ཁམས་བར་བརྩིས་ད་ཡ། གཟུགས་ཀྱི་ཁམས་ལ་ད། གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲི་ཡི་ཁམས། རོ་ཡི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས་ལབ། སྤྱིར་བཏང་ནས་ག་ས་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད་ལབ་ན་འགྲིག་གི་རེད། ཡིན་ན་ཡང་། ཁམས་ཀྱི་སྐད་ཆ་བཤད་ཡོང་དུས་ཁམས་ཚིག་བེད་སྤྱོད་བཏང་དགོས་རེད། སྐྱེ་མཆེད་སྐད་ཆ་བཤད་དུས་སྐྱེ་མཆེད་ཚིག་བེད་སྤྱོད་བཏང་དགོས། དེ་སྔོན་མ་རྒན་དམ་ཆོས་ལགས་ཀྱིས་བཀའ་གནང་གི་ཡོད། ཡིན་རྒྱུ་རང་དེ། གཟུགས་ཀྱི་ཁམས་དང་གཟུགས་ཀྱི་སྐྱེ་མཆེད་གཉིས་གཅིག་པ་རེད། ཡིན་ན་ཡང་ཁམས་གྲངས་ཀ་རྒྱག་དུས་ཁམས་ཚིག་རང་བེད་སྤྱོད་བཏང་གསུང་གི་འདུག་དེ་ཡིན་དུས་བསྡད་འདུག་བ། ངས་ད་ག་རང་བེད་སྤྱོད་བཏང་འདུག་བ། ཡ་ག་རེ་ག་ཅི་རེད་འདུག་ཁམས་ནི་18་ཅེས་པ་དང་དམིགས་པ་ཡུལ་གྱི་ཁམས་དྲུག་ཞོག་ལ་ད་གཟུགས་ནས་ཆོས་ཀྱི་ཁམས་བར་ལ་ཡ། གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲིའི་ཁམས། རོའི་ཁམས། རེག་བྱ། ཆོས་ཀྱི་ཁམས་བར་དྲུག་རྟེན་དབང་པོའི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་དེ་དབང་པོ་རེད། དབང་པོ། ད་དབང་པོ་དེ་ཡིན་ད། རྟེན་དབང་པོའི་ཁམས་དྲུག་དེ་མིག་ནས་ཡིད་ཀྱི་ཁམས་ཟེར་ཡ་གྲངས་ཀ་རྒྱག་ད། མིག་གི་ཁམས། སྣའི་ཁམས། སྣའི་ཁམས། ལྕེའི་ཁམས། ལུས་ཀྱི་ཁམས། ཡིད་ཀྱི་ཁམས། ཡིད་ཀྱི་ཁམས། འོ་ད་དེ་བྱས། ད་དེ་ནས་ག་རེ་རེད་སོང་། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་གྲངས་ཀ་བརྒྱབ་ཡ། མིག་ཤེས་ནས་ཡིད་ཤེས་ཀྱི་བར་ཟེར་ཡ་ད་གཅིག་ལ་ཡ། མིག་ཤེས། རྣ་ཤེས། ལྕེ་ཤེས། ལུས་ཤེས། ཡིད་ཤེས་ཟེར་ནས་དེ་ད་དྲུག་གསུམ་18་རེད་བ། 18་དེ་གྲངས་ཀ་འདུག་སེ་རྒྱག་དགོས་རེད་སོང་བ། ད་འདི་ནང་ལ་དོ་སྣང་ག་རེ་སྤྲད་དགོས་རེད། དམིགས་པ་ཡུལ་གྱི་ཁམས་དྲུག་ཟེར་དུས་དམིགས་པའི་སྒོ་ནས་བཤད་དགོས་རེད། རྟེན་དབང་པོའི་ཁམས་དྲུག་ཟེར་དུས་དབང་ཤེས་བརྟེན་ས་གི་རྟེན་དེ་བསམ་བཏང་དགོས་རེད། བརྟེན་པ་ཟེར་དུས་དབང་པོ་དྲུག་ལ་བརྟེན་མཁན་གྱི་ཤེས་པ་དེ་ལ་བསམ་བཏང་དགོས་རེད། དེ་ཡིན་དུས་རྟེན་དེ་ག་རེ། དབང་པོའི་ཁམས་དྲུག་དབང་པོ་ཁམས་དྲུག་ལ་བརྟེན་པའི་ཤེས་པ་དྲུག་ལ་ག་རེ་རེད། རྟེན་རྣམ་ཤེས་ཀྱི་ཁམས་དྲུག་དེ་འདྲའི་གི་རྣམ་ཤེས་དེ་གི་མར་དམིགས་ས་གི་དམིགས་པ་ག་རེ་རེད། དམིགས་པ་ཡུལ་གྱི་ཁམས་དྲུག་འདུག་སེ་འགྲོ་རེད་ད། ཁོ་ཚོ་གསུམ་གྱི་འབྲེལ་བ་འདྲ་པོ་དེ་རེད་སོང་བས། དམིགས་པ། རྟེན། བརྟེན་པ་ལབ་དགོས་ཡ་དེ་ཁོ་ཚོ་གསུམ་འབྲེལ་བ་ཡོད་རེད། འོ་དེ་ཞུས་ཡིན་ད། དེ་འགྲིག་པ་བྱས། ད་འདི་འགྲིག་སོང་ཡ། 12་སོ། ད་རྒྱས་པ་འདི་ནང་པའི་ཚན་རིག་ནང་ཡོད་པ་བྱས། རིགས་ལམ་སྐབས་ལ་བྱུང་བ་བྱས། འདི་འགྲིག་པ་བྱས། ད་དེ་ནས་གསུམ་པ། ད་འདི་གལ་ཆེན་པོ་རེད་ད། འགྲོ་བ་ལྔ་ཡི་ནང་ནས་ཡང་བདག་སྐད་ཆ་དེ་ཡོང་གི་རེད། ད་འདི་ཡག་པོ་དོ་སྣང་སྤྲད་ཨ། གསུམ་པ་འགྲོ་བ་ལྔ་ནི། ཨ་ལ་འོང་། སྐྱེ་མཆེད་12་དང་། སྐྱེ་མཆེད་12་ནི། སྐྱེ་མཆེད་ཟེར་གྱི་འདུག་བ། སྐྱེ་མཆེད། སྐྱེ་མཆེད་ཟེར་དུས་རང་འབྲས་རྣམ་པར་རང་འབྲས་ཤེས་པ་སྐྱེ་ཞིང་འཕེལ་བར་བྱེད་པ་གཅིག་ལ་ཨ་ནི་སྐྱེ་མཆེད། སྐྱེ་མཆེད་དྲུག་ནི་12་ནི། ཕྱི་ཡི་སྐྱེ་མཆེད་དྲུག་གཅིག་པ་རེད། ད་གིན་ནང་བཞིན་གཟུགས། སྒྲ། དྲི། རོ། རེག་བྱ། ཆོས། གཟུགས་ནས་ཆོས་ཀྱི་སྐྱེ་མཆེད་བར་དྲུག་ཆོས་ཀྱི་སྐྱེ་མཆེད་ནང་ལ་རྟག་པ་དེ་ཚོ་ཡང་འདུས་འགྲོ་གི་རེད། ད་ནང་གི་སྐྱེ་མཆེད་དྲུག་གཅིག་པ་རེད། དབང་པོ་དྲུག་དེ་རེད། ནང་གི་སྐྱེ་མཆེད་དྲུག་དེ་ལ་མིག་ཟེར་དུས་མིག་གི་སྐྱེ་མཆེད། རྣའི་སྐྱེ་མཆེད། སྣའི་སྐྱེ་མཆེད། ཨ་ནི་ལུས་ཀྱི་སྐྱེ་མཆེད། ཨ་ནི་རེག་བྱ་ཡི་སྐྱེ་མ་ག་རེ་ཟ། ག་རེ་ཟ། ལྕེ་ཡི་སྐྱེ་མཆེད། འོ་འདུག་བྱས། ཨ་ནི་ལྕེ་ཡི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། འོ་ཡ། མིག་ནས་ཡིད་ཀྱི་སྐྱེ་མཆེད་བར་གྲངས་ཀ་བརྩིས་དང་། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། འོ་ཡ། བར་དྲུག་བཅས་12་སོ། ཡ། ད་འདི་ཚར་བ་བྱེད་ཞུ། ཡ། ད་འདི་ལ་ཡ་དོགས་པ་དམིགས་བསལ་མི་འདུག་ཁོ་རང་མཛོད་ནང་བཞིན་བྱས་ནས་ད་ག་རང་བྱས། ད་དེ་ནས་འདི། གསུམ་པ་འགྲོ་བ་ལྔ། ད་འགྲོ་བ་ལྔ་དེ་བཤད་ཀྱི་ཡིན་ད། སྤྱིར་བཏང་ང་རང་ཚོ་འགྲོ་བ་རིགས་དྲུག་ལབ་དགོས་པ་རེད། ད་ཡང་འགྲོ་བ་ལྔ་ལབ་ནའི་འགྲིག་གོ། འགྲོ་བ་ལྔ་དྲུག་ད་འདི་བསྡད་འདུག་བ། འགྲོ་བ་ལྔ་ནི་འདིར་ནི་དམྱལ་སོགས་འགྲོ་བ་ལྔ་ཞེས་པ་ལྟར་དམྱལ་བའི་འགྲོ་བ་གཅིག་བྱས། ཡི་དྭགས་གཉིས་བྱས། དུད་འགྲོ་གསུམ་བྱས། ལྷ་བཞི་བྱས། མི་བྱས་ནས་ལྔ་རེད། ད་འདི་ནང་ལ་ལྷ་མ་ཡིན་བགྲངས་མི་འདུག་ཨ། ལྷ་མ་ཡིན་དེ་ག་བ་ལ་འདུས་ཀྱི་རེད་ཟེར་ན་འདི། ལྷ་མ་ཡིན་དེ་ལྷ་དང་དུད་འགྲོའི་ནང་དུ་འདུས་པའི་དབང་དུ་བྱས་ཟེར། ད་ལྷ་དང་དུད་འགྲོའི་ནང་ལ་ལྷ་མ་ཡིན་འདུས་པའི་དབང་དུ་བྱས་ཟེར། འོ་ད་འདི་རེད། ད་ཡང་འདི་ལ་ཡང་དོགས་པ་འདྲ་ཞིག་བསླངས་ན། མཉམ་མེད་བཀའ་བརྒྱུད་ཀྱི་ག་རེ་ཡིན་གོ། སྔོན་འགྲོའི་ཕྱག་དཔེའི་ནང་ལ་ཨ་ནི་ཡང་ལྷ་མ་ཡིན་དེ་འགྲོ་བ་རིགས་ལྔ་ཀ་གིས་བསྡུས་པའི་ལྷ་མ་ཡིན་ལྔ་ཡོད་དེ་འདྲ་འདུག་ཡང་འདི་ཡང་གསུང་སྟངས་གཅིག་རེད་ཤག་ད་འདིའི་ཆེད་ད་འདི་འགྲིག་སོང་། ད་དེ་ནས་མར་འགྲོ་ན། འདི་ལས་འཕྲོས་ལུགས་འདི་ཡི་བདག་འདོད་ཚུལ་ནི། ད་ཚང་མས་དོ་སྣང་སྤྲད་ཨ། ལྟ་གྲུབ་སྒང་ལ་སླེབས་སོང་ཨ། ད་བདག་དེ་ག་འདྲས་རེད། ད་གིན་བདེན་གཉིས་སྦྱངས་ཚར། ད་བདག་ད་བྱེ་བྲག་སྨྲ་བའི་བདག་དེ་ག་འདྲས་བཞག་གི་འདུག་ཟེར་ན། ལུགས་འདི་ཡི་བདག་འདོད་ཚུལ་ནི་བྱས། དེ་འདོད་ཚུལ་ལ། བྱས་ནས་འདི་བར་དུ་བཞག་ད་དེ་འདྲས་འདི་ཟེར་ཡ་འདི། འདི་ཟེར་ཡ། དེ་འདོད་ཚུལ་ལ་ཟེར་ནས་མདའ་གཅིག་འཐེན། མདའ་གཅིག་འཐེན་བཞག་འདི་ནང་ལ་ཤོག་གུ་70་དེ་བྲིས། ད་གིན་ངས་ཁྱེད་རང་ཚོ་ལ་ཤོག་གུ་གཅིག་ལོགས་ཀ་སྤྲད་ཡོད་རེད་ཟེར་ཡོད་བ། འོ་འདི་དེ་ཨང་གྲངས་དེ་བྲིས་བཞག 70་དེ་བྲིས་བཞག་འོ་ཡ། འདི་བྲིས་བཞག་ད་ལྟ་ངས་ཁ་སང་སྔས་ལ་ཡ་ཁྱེད་ཚོ་ཤོག་གུ་འདི་སྤྲད་པ་འདི་ལ་མདོར་བསྡུས་དྲགས་བཞག་ཤོག་གུ་བསམ་བློ་ཡག་པོ་ཞིག་བཏང་ཡིན། འདི་གལ་ཆེན་པོ་ཡིན་ཙང་རྒྱས་པ་བྱེད་དགོས་བསམ། ཨ་ནི་ལོགས་ཀ་བྲིས་ནས་ཤོག་གུ་ད་ལྟ་70་དེ་བཀྲམ་མི་རེད་སོང་བ། ཤོག་གུ་70་དེ་ཡག་པོ་སྦྱངས་ཚར་ན་དེ་ལས་སླ་པོ་ཆགས་ཚར་རེད། ད་ཕར་ཕེབས་དང་། ཤོག་གུ་70་དེ་གཟིགས་ཨ། ད་དེ་ནས་མ་ཡིན་ད། ཤོག་གུ་70་གཟིགས་ཡོད་བ། དེ་བྱས། འདི་ལས་འཕྲོས་ལུགས་འདི་ཡི་བདག་འདོད་ཚུལ་ནི་ཟེར་གྱི་ཨ་འདུག་ཨོ། འདི་ཤོག་གུ་མ་རེད། ཤོག་གུ་71་རེད་འདུག་ཤོག་གུ་71་རེད་ཤག 70་རེད་མི་འདུག་ད་གིན་ཤོག་གུ་གཅིག་བྱས་པ་དེ་སྤྲད་ཡོད་བ། འོ་དེ། ཨ་ལེ་ལེ། འོ་ཡ་བསྡད་འདུག་བསྡད་འདུག་ཨ་ད་མ་གཞི་རེད། གཅིག་པ་རེད་ཤག་ཡ། འདི་ལས་འཕྲོས་ཨ་ནི་ག་རེ་ཟ། ལུགས་འདི་ཡི་བདག་འདོད་ཚུལ་ནི་ལབ་རེད། འདི་འགྲིག་སོང་ཨ། ལུགས་འདི་གི་བདག་འདོད་ཚུལ་ནི་ལབ་རེད། ད་བྱེ་བྲག་སྨྲ་བའི་གི་བདག་འདོད་སྟངས་དེ་ག་འདྲ་རེད་ལབ་རེད། ངས་ལ་དེ་འདྲ་བྱེད་བྱ། ད་དེ་མར་འགྲོ་ན། འདི་ལས་འཕྲོས་ལུགས་འདི་ཡི་བདག་འདོད་ཚུལ་ནི། 70། ཐིག་ཕྲེང་གསུམ་པ་ལ་ཡོད་ད། འདི་ད་ཏག་ཏག་ཡོད། འདི་ལས་འཕྲོས་ལུགས་འདི་ཡི་བདག་འདོད་ཚུལ་ནི། རྒན་ངས་སོང་ཨ། ད་ག་རང་རེད། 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 ཐིག་ཕྲེང་གསུམ་པ། འདི་རྒན་ལ་རོགས་པ་བྱེད་ཨ། འཁྲུགས་སོང་འཁྲུགས་སོང་འཁྲུགས་སོང་། ཤོག་གུ་70་དེ་མདུན་ལ་བཞག་ཨ་ལོ། ཡ་ད་ལྟ་ཨ། ཐིག་ཕྲེང་གསུམ་པ་དེ་ལྟ་ཨ། འདི་ལས་འཕྲོས་ལུགས་འདིའི་བདག་འདོད་ཚུལ་ནི། སྤྱིར་བདག་དང་ང་དང་གང་ཟག་གསུམ་དོན་གཅིག་ཡིན། ད་འདི་ནང་པ་ཡོངས་རྫོགས་གཅིག་པ་རེད། བདག་དང་ང་དང་གང་ཟག་གསུམ་དོན་གཅིག་ཟེར་ནས་ཚང་མ་གཅིག་པ་རེད། བྱས་ཙང་བདག་ཡོད། ང་ཡོད། གང་ཟག་ཡོད། ལུགས་འདིར་ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཁས་ལེན་ཡང་དེ་འདོད་ཚུལ་ལ་ཟེར། ད་འདི་རྒྱུན་ནས་མ་བརྗེད་ཨ། ཚིག་འདི་དཔེ་རྩ་ཆེན་པོ་རེད། ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཟེར་ད། ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། ལས་ཟེར་དུས་དགེ་བ་མི་དགེ་བ་ལུང་མ་བསྟན། དགེ་མི་དགེ་ལུང་མ་བསྟན་གྱི་ལས་གསོག་མཁན་གྱི་ཨ་ནི་རྟེན་གྱི་གང་ཟག་ཅིག་ལས། འབྲས་བུ་ཟེར་དུས་དགེ་མི་དགེ་ལུང་མ་བསྟན་གྱི་ལས་བསགས་ནས་འབྲས་བུ་བདེ་བ་སྡུག་བསྔལ་བཏང་སྙོམས་ཅི་རིགས་མྱོང་ཡ། དེ་འདྲའི་གི་མྱོང་མཁན་དང་དེའི་རྟེན་གང་ཟག་ཅིག་ཡོད་རེད་ད། ཧ་གོ་སོང་ཨ། བྱེ་བྲག་སྨྲ་བའི་ལུགས་ལ་ཡོད་རེད། ནང་པའི་ལུགས་ལ་ཡོད་རེད། ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཁས་ལེན་ཡང་ཞེས་པ་འདི་གིས་བདག་ཡོད་ཚུལ་དེ་དེ་བྱས། རེད་བ། དེ་འདོད་ཚུལ་ལ་ད། མདོ་ལས་དགེ་སློང་དག་དགེ་སྦྱོང་ངམ་བྲམ་ཟེ་གང་སུ་དག་ཅིག་བདག་གོ་སྙམ་དུ་ཡང་དག་པར་རྗེས་སུ་ལྟ་བ་དེ་དག་ནི། ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ཡང་དག་པར་རྗེས་སུ་ལྟའོ་ཞེས་དང་ད། བདག་འདོད་ཚུལ་གཅིག་པ་ཡིན་ན་ཡང་། ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཡོད་ལབ་པ་ཡིན་ན་ཡང་དེ་འདྲའི་བདག་དེ་ག་འདྲ་རེད་ཟེར་ད། ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་ཁྱོད་རང་ཡོད་ཟེར་གྱི་བདག་དེ་ག་འདྲ་རེད་ཞེས་པའི་དྲི་བ་དེ་ལ་ལན་རྒྱག་སྟངས་མི་འདྲ་བ་འདུག་ལབ་རེད། ད་ལན་རྒྱག་སྟངས་མི་འདྲ་བ་ཡོད་པའི་ནང་ནས་ལན་རྒྱག་སྟངས་གཅིག་བྱེ་བྲག་སྨྲ་བའི་ནང་གི་གཅིག་གིས་ག་རེ་ལབ་རེད། བདག་དེ་ཕུང་པོ་ལྔ་དེ་ཡིན་ལབ་རེད། ད་ཕུང་པོ་ལྔ་དེ་ཡིན་ལབ་རེད། ད་བདག་དེ་ཕུང་པོ་ལྔ་ཡིན་ལབ་པ་དེ་ན་ཁྱོད་རང་ལ་ཡ་བདག་ཕུང་པོ་ལྔ་ཡིན་ལབ་ཡ་གི་ཁུངས་འཁྱེར་ཤོག་ཁྱོད་རང་ནང་པའི་གི་ལྟ་གྲུབ་ཅིག་བཤད་ཀྱི་ཡོད་ཙང་བཅོམ་ལྡན་འདས་ཀྱི་མདོ་ག་རེ་ན་ཡོད་རེད་ཟེར། ད་དེ་ལུང་དེ་དྲངས་པ། ད་དེ་ཚོ་ངས་ཁུངས་དྲངས་པ་དང་པོ་དེ། མདོ་ལས་དགེ་སློང་དག་དགེ་སྦྱོང་ངམ་བྲམ་ཟེ་གང་སུ་དག་ཅིག་བདག་གོ་སྙམ་དུ་ཡང་དག་པར་རྗེས་སུ་ལྟ་བ་དེ་དག་ནི་ཉེ་བར་ལེན་པའི་ཕུང་པོ་ལྔ་འདུག་བ། ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ཡང་དག་པར་རྗེས་སུ་ལྟའོ་ཟེར་ལུང་གཅིག་བྱས། ཞེས་དང་། ལུང་གཉིས་པ། ད་ཁ་ཤས་ཀྱིས་ཡང་བདག་དེ་རྣམ་པར་ཤེས་པ་ཡིན་ལབ་པ་ད། ཕུང་པོ་ལྔ་མ་ཡིན། བདག་རྣམ་པར་ཤེས་པ་ཡིན་ཟེར། ད་འདི་ཚོའི་ཁུངས་དེ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་གྱུར། བདག་ཉིད་ལེགས་པར་ཐུལ་བས་ན། མཁས་པས་མཐོ་རིས་ཐོབ་པར་འགྱུར། ཞེས་དང་ཟེར། ད་ལྟོས་དང་དེ། ལུང་འདི་གིས་ག་རེ་བསྟན་རེད། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་ཨ་ནི་ག་རེ་ཟེར་དགོས་རེད། ག་ས་བདག་ཉིད་བདག་གི་མགོན་མ་གཏོགས་སོ་སོ་གི་མགོན་སྐྱབས། རང་གི་མགོན་སྐྱབས་རང་གིས་མ་བྱས་པའི་གཞན་ཞིག་གིས་མགོན་སྐྱབས་བྱེད་ཡ་དེ་གཙོ་བོ་མ་རེད་ལབ་རོ། བདག་ཉིད་ལེགས་པར་ཐུལ་ན་མཁས་པས་མཐོ་རིས་འགྱུར། བདག་ཟེར་མཁན་དེ་ཐུལ་ཐུབ་ན་མཁས་པས་མཐོ་རིས་ཐོབ་ཀྱི་ལབ་རོ་བ། ད་འདི་ལ་བཅོམ་ལྡན་འདས་ཀྱིས་གསལ་རུ་བཏང་ནས། བདག་ཐུལ་ཟེར་དེ་ག་རེ་རེད་ལབ་རེད་ད། བདག་ཐུལ་ཟེར་ན་ག་རེ་རེད་ཟེར་དུས་ལུང་འོག་མ་དེ། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འདྲེན་ད། བདག་དུལ་ལབ་ཡ་དེ་སེམས་དུལ་ཡ་དེ་རེད་ལབ་ད། བྱས་ཙང་སེམས་དུལ་ན་བདག་དུལ་གྱི་ཡོད་པ་དེ་བཅོམ་ལྡན་འདས་ཀྱི་གསུང་ཡིན་ཙང་བདག་སེམས་རེད་ལབ་རེད་ད། ཡང་ཧ་གོ་སོང་ངས། དེ་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། གསལ་པོ་གསུངས་འདུག་བ། བྱས་ཙང་དེ་ཡིན་དུས་བདག་དུལ་སྒང་ལ་གསུངས། བདག་ག་འདྲས་སེ་དུལ་ཟེར་དུས་སེམས་དུལ་ལབ་རེད་བ། བྱས་ཙང་སེམས་དེ་བདག་རེད་ཟེར་ནས་འོ་ད་དེ་སེམས། ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འདྲེན་ཞེས་དང་། དབུ་མ་འཇུག་པ་ལས། ཁ་ཅིག་བདག་ལྟའི་རྟེན་དུ་ཕུང་པོ་ནི། ད་མདོ་འདི་ཚོ་ཁུངས་སུ་བྱས་ནས་དབུ་མ་འཇུག་པ་ནང་ལ། ཁ་ཅིག་བདག་ལྟ་ཡི་རྟེན་དུ་སྟེ། བདག་ལྟ་ཟེར་ན་ག་རེ། བདག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་བདག་ཏུ་ལྟ་བ་བྱས། ད་བདག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་བདག་ལྟ་དེ་ལ། དམིགས་པ་དང་རྣམ་པ་གཉིས་ཡོད་རེད་བ། དམིགས་པའི་བདག་དེ་ཤེས་བྱ་ལ་ཡོད་རེད་བ། རྣམ་པའི་བདག་རང་རྐྱ་ཐུབ་པའི་རྫས་ཡོད་དེ་ཤེས་བྱ་ལ་ཡོད་མ་རེད། ད་དམིགས་པའི་བདག་དེ་ལ་ཨ་ནི་བདག་ལྟ་ཡི་རྟེན་ལབ་རེད། བྱས་ཙང་བདག་ལྟའི་རྟེན་ཟེར་དུས་བདག་ལྟའི་དམིགས་པ་ལ་གོ་དགོས། དམིགས་པའི་བདག་ཁ་ཅིག་བདག་ལྟའི་རྟེན་དུ་ཟེར་དུས། བདག་ཏུ་ལྟ་བའི་ལྟ་བ་ལ་དམིགས་པ་དང་རྣམ་པ་གཉིས་ཡོད་པའི་ནང་གི་དམིགས་པ་དེ་ག་རེ་རེད་ལབ་རེད་ད། ཧ་གོ་སོང་ངས། ད་དམིགས་པ་དེ་ག་རེ་ཟེར་དུས་བདག་རེད་ཚང་མས་ལབ་ཀྱི་རེད་བ། ནང་པ་ཡོངས་རྫོགས་ཀྱིས་ལབ་ཀྱི་རེད་བ། ད་ནང་པ་ཡོངས་རྫོགས་ཀྱིས་བདག་རེད་ལབ་ཀྱི་རེད་དེ། ནང་པའི་ནང་ལོགས་ལ་དེ་འདྲའི་གི་བདག་ལྟའི་དམིགས་པ་ཡིན་མཁན་གྱི་བདག་མཚན་གཞི་བཀོད་ཡོང་དུས་མི་འདྲ་བ་རེད། ད་དེ་ཟེར་ཡ་དེ། ཁ་ཅིག་བདག་ལྟའི་རྟེན་དུ་སུ་བཞག་ཕུང་པོ་སྟེ། ཕུང་པོ་ནི་ ལྔ་ཆར་ཡང་འདོད་ཨང་ཀི་གཅིག་བྲིས། འོ་ད་ལྔ་ཆར་ཡང་འདོད། འོ་ད། བདག་ལྟའི་དམིགས་པ་དང་རྣམ་པ་གཉིས་ཀྱི་ནང་ནས་དམིགས་རྟེན་ཨ་ནི་བདག་ཡོད་རེད། འོ་ན་དམིགས་རྟེན་བདག་དེ་ཞོག་ལབ་ན་ཕུང་པོ་ལྔ་ཆོས་ཅན་ལབ་རེད་ད། ནང་པ་གཅིག་གི་ནང་པ་གཅིག་གི་རེད་ད། ཕུང་པོ་ལྔ་ཆོས་ཅན་ལབ་རེད་ད། ལྔ་ཆར་ཡང་འདོད། ཁ་ཅིག་སེམས་གཅིག་འདོད་ལབ་རེད་ད། ཡང་ནང་པའི་ནང་ནས་ཁ་ཅིག་གིས་ག་རེ་ལབ་རེད། བདག་དེ་ཞོག་ལབ་དུས་སེམས་ཆོས་ཅན་ཟེར་ལབ་རེད་ད། ཕུང་པོ་ལྔ་དེ་མ་ཡིན་སེམས་དེ་ཡིན་ལབ་རེད། ར་འཕྲོད་སོང་ངས། ཨང་ཀི་གཉིས་བྲིས། འོ་ཡ། ལྔ་ཆར་ཡང་འདོད། ཁ་ཅིག་སེམས་གཅིག་འདོད། ཅེས་གསུངས་པ་ལྟར་ད་ངས་མར་བང་བསྒྲིགས་ནས་བཀོད་ཡོད་རེད། ལྔ་ཐམ་པ་ཡོད་རེད། ད་འདིར་མར་གཟིགས་ཨ། དང་པོ། བྱེ་བྲག་སྨྲ་བའི་ནང་ཚན་མང་བཀུར་བ་ཁ་ཅིག་གིས། སླེབས་ཨ་སོང་། སླེབས་སོང་བ། ད་ང་ཚོ་ལམ་སང་དེ་ལ་འགྲོ་ནས་ཕན་གྱི་མ་རེད། བྱེ་བྲག་སྨྲ་བའི་ནང་ཚན་ལབ་ཡོང་དུས་ག་ཚོད་ཡོད་པ་དེ་ཤེས་དགོས་རེད། དེ་ཡིན་དུས་ཡང་ང་ཚོ་མགོ་ལ་ཡར་འགྲོ་དགོས་རེད། བྱེ་བྲག་སྨྲ་བ་ལ་ཁ་སང་ཡར་འཕྲོས་ཡོང་དུས་རྩ་བའི་སྡེ་པ་བཞི། དེ་ལ་བརྟེན་ནས་གྱེས་པ་18་ཡོད་བ། འོ་ད་ཡར་འགྲོ་ད། ད་འདི་ཁ་ཐུག་པེན་སིལ་གྱིས་བྲིས། གོང་སུ་བྲིས་ད། བྱེ་བྲག་སྨྲ་བའི་ནང་ཚན་ཟེར་དེ་ལ་གོང་སུ་བྲིས་ཨ། ད་དཔེ་ཆ་ཞིབ་ཚགས་པོ་ལྟ་ན་ཨེ་འདྲས་འགྲོ་དགོས་རེད་ལབ་ད། ད་སྒང་ལ་ཅིག་འགྲོ་དང་། ཤོག་གུ་43་ལ་གཟིགས་རོགས་གནང་ཚང་མས། ཤོག་གུ་43་རྙེད་སོང་བས། ཁ་སང་ངེད་ཀྱིས་འདི་འགྲེལ་བཤད་ཤོག་གུ་རྒྱག་གི་ཡིན་ལབ་ཡིན་པ། ཤོག་གུ་43་གཟིགས་ཨ། འོག་ནས་ཡར་བརྩིས་གཅིག་གཉིས་གསུམ་བཞི་ལྔ། འོག་ནས་ཡར་བརྩིས་པའི་ལྔ་ཡིན་ད། རྙེད་སོང་བས། ཡ། འོག་ནས་ཡར་བརྩིས་པའི་ག་རེ་ལྔ། འདི་ཏག་ཏག་སླེབས་སོང་བས། འོ་འདི་རེད། རྒྱས་པར་བྱས་ན་དེ་རེད། རྒྱས་པར་བྱས་ན། ཡ་ད་ཚང་མ་ཤོག་གུ་གཟིགས་ཨ། རྒྱས་པར་བྱས་ན་བྱེ་བྲག་སྨྲ་བ་དེ་ལ་ཉན་ཐོས་རྩ་བའི་སྡེ་བཞི་དང་དེ་ལས་གྱེས་པ་18་ཡོད་ཟེར་ཨང་དོ། ད་གཞུག་མ་བསམ་དང་དེ་བྱེ་བྲག་སྨྲ་བའི་ནང་ཚན་ཟེར་དུས། ཡང་ན་བཞི། ཡང་ན་18། འདི་བསམ་དང་ད་བྱེ་བྲག་སྨྲ་བའི་ནང་ཚན་ཟེར་དུས་ཧ་གོ་སོང་ཨ། བརྒྱད་ཡོད་ད་གཟིགས་ཨ། དང་པོ་ནི་ཟེར་དུས་ཉན་ཐོས་རྩ་བའི་སྡེ་པ་བཞི་གྲངས་ཀ་བརྒྱབ་ལབ་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གཅིག་བྱས། ཕལ་ཆེན་པ། དང་སྒྲ་འདི་བསྡུས་པ་རེད། གཞི་ཐམས་ཅད་ཡོད་པར་སྨྲ་བ། ཕལ་ཆེན་པ། གནས་བརྟན་པ། མང་བཀུར་བའི་སྡེ་པ་བཅས་སོ། སྡེ་འདི་ཆད་འདུག་བ། མང་བཀུར་བའི་སྡེ་པ་བཅས་སོ། ཡ། སྡེ་པ་བཞི་གྲངས་ཀ་བརྒྱབ། དང་པོ་ག་རེ་རེད་འདུག་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ཕལ་ཆེན་པ། མང་བཀུར་བའི་སྡེ་པ་བཅས་སོ་ཟེར། གཅིག་ར་འཕྲོད་སོང་བ། རེད་སོང་བ། ད་གཉིས་པ་སྡེ་པ་18་ནི་ད་དེ་དེ་ནས་མར་གྱེས་པ་དེ་ལ་སྡེ་པ་ག་ཚོད་ཡོད་རེད། 18་ཡོད་རེད་ལབ་རེད། ད་ཁྱེད་ཚོ་སྨྱུ་གུ་དེ་ཚོ་གྲ་སྒྲིག་བྱེད་ཨ། དང་པོ་ངེད་ཀྱིས་ཨང་ཀི་བྲིས་བཅུག་གི། དེ་ནས་འགྲེལ་བཤད་རྒྱག་གི་ཡིན་ད། སློབ་དཔོན་དུ་བ་ལ་ཡིས་བྱས། འོད་སྲུང་ཟེར་རྐང་གཅིག་བྲིས་ད། ཨང་ཀི་གཅིག་བྲིས། འོད་སྲུང་། འོད་སྲུང་བྱས། ས་སྟོན་ཟེར་ཨང་ཀི་གཉིས་བྲིས། ས་སྟོན། མགྱོགས་མགྱོགས་བྲིས་ཨ། འོད་སྲུང་། ས་སྟོན། ཆོས་སྲུང་སྡེ་གསུམ། མང་ཐོས་བཞི། གོས་དམར་ལྔ། གོས་དམར་སློབ་མ་དང་ཟེར་ལྔ་བྱས། རྣམ་པར་ཕྱེ་དྲུག་རྣམ་པར་ཕྱེ་དང་དྲུག་གཞི་ཀུན་པ་བདུན་བྲིས། བདུན་རེད་སོང་ཨེ། འོ་ད་འདི་བདུན་པོ་དེ་ག་རེ་ཡིན་ལབ་ན་དེ་འོ་དེ། ཐམས་ཅད་ཡོད་པར་སྨྲ་བ་བདུན། བདུན་ཨ་འདུག་ཐམས་ཅད་ཡོད་པར་སྨྲ་བ་བདུན། འོ་དེར་ད། ཡ་གི་བཞི་གི་ནང་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་ནང་གསེས་ག་ཚོད་ཡོད་ས། བདུན། གྲངས་ཀ་ཅིག་བརྒྱབ་ཚར་སོང་ཨ། ཨ་ལེ་སྔོན་ལ་གྲངས་ཀ་འདི་འདོན། ད་འདི་ཨ་ལེ་ཐག་བཅད་ཀྱི་ཡིན་ད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་འདི་གི་མཁན་པོ་དེ་ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ཞུ་མཁན་དེ་རེད། བྱས་ཙང་སྟོན་པ་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ནས་མར་གྱེས་བཞག་པ་འདི་ལ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་བདུན་ཡོད་ལབ་རེད། ད་གསལ་པོ་རེད་སོང་བ། མཁན་པོ་སུ་རེད་འདུག་སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན། ཧ་གོ་སོང་བ། འོ་དེ་ནས་མར་དེ་ནས་གྱེས་པ་འདི་ལ་གཞི་དང་ཡོད་པར་སྨྲ་བ་ག་ཚོད་འདུག་བདུན། ད་འདི་འགྲིག་ཚར་སོང་ད། ད་ཡང་ཁྱེད་རང་ཚོ་གི་པེན་སིལ་བྲིས་ཨ། ཨ་ལེ་དེ་སོང་བ། ཐམས་ཅད་ཡོད་པར་སྨྲ་བ་བདུན་ཟེར་ལ་ཚོན་ཁྲ་ཅིག་བརྒྱབ། འདི་སྡེ་ཚན་གཅིག་ཚར་རེད་བ། ད་སྡེ་ཚན་གཉིས་པ་འགོ་བཙུགས་ཀྱི་ཡིན་ད། ད་གིན་སྡེ་ཚན་གཉིས་པ་སུ་ཡིན། ཕལ་ཆེན་སྡེ་པ། ད་འདི་ཡིན་ད། དེ་ཡང་ཨང་ཀི་བྲིས་ཨ། ཤར་ཟེར་དུས་གཅིག་བྱས། རེད་སོང་བ། ཤར་ཟེར་དུས་ག་རེ་གཅིག་བྲིས། ཨ་ལེ་འོང་། ཏེ་སྐོ་བ། ཤར། ནུབ་ཟེར་དུས་གཉིས་བྲིས། ཤར་ནུབ་དང་། གངས་རི་ཟེར་དེ་ལ་གངས་རིར་གནས་ཟེར་དེ་ལ་གསུམ་བྲིས། ད་དེ་གནས་ལ་ཡར་སྦྱར་དགོས་རེད། ཤར་ལ་གནས་པ། ནུབ་ལ་གནས་པ། གངས་རི་ལ་གནས་པ་ཟེར་ནས་གསུམ་རེད། འགྲིག་སོང་ཨ། ད་དེ་གཞུག་གུ་དེ་ལ་འདུས་བྱས་རྟག་པར་སྨྲ་བ་དང་ཟེར་དེ་ལ་ཨང་ཀི་བཞི་བྲིས། འདུས་བྱས་རྟག་པར་སྨྲ་བ་དང་ཟེར། འགྲིག་སོང་ཨ། ད་འདི་ང་ལ་དོགས་པ་ཞེ་པོ་འདུག་འདུས་བྱས་ཐམས་ཅད་མི་རྟག་པ་རེད་བ། ནང་པ་སངས་རྒྱས་པའི་ལུགས་ལ་ཡང་འདི་རྟག་པ་སླེབས་འདུག་བ། ད་གང་ཞིག་འདི། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ད་ལྟ་མཆན་འགྲེལ། དེ་གྲུབ་མཐའ་ཆེན་མོ་ནང་ལ་རྩ་བ་སྐབས་ལ་ར་ཏ་བཏགས་རྟ་ག་རྟག་ཟེར་བྲིས་ཤག་ཡང་མར་བ་དེ་འདི་འགྲོ་དུས་ར་ཏ་བཏགས་རྒ་ཟེར་རྟག་ཟེར་བྲིས་ཤག་ད་ག་རེ་ཡིན་ན་ཧ་གོ་མི་འདུག་གཅིག་བྱས། ད་ཡང་རྗེ་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་གི་ཨ་ནི་གྲུབ་མཐའ་ཡོད་རེད། འདི་ནང་ལ་བའུ་ཏ་ག་ཟེར་རྟག་བྲིས་ཤག་བའུ་ཏ་ག་ཟེར་རྟག་ད་ངས་བལྟས་ན་བའུ་ཏ་ག་ཟེར་རྟག་དེ་ཡིན་ས་རེད། དེ་ག་རེ་བྱས་ནས་ཡིན་ས་རེད་ལབ་ཡིན་ན། ར་ཏ་བཏགས་རྒ་རྟག་ལབ་ན་འདུས་བྱས་རྟག་པ་ལབ་ན་འགྲིག་ཡ་ཡོད་མ་རེད་བ། ར་ཏ་བཏགས་རྒ་ཟེར་ལབ་ན་རྟགས་མཚན་གྱི་རྟགས་རེད་བ། གོ་རྒྱུ་ཡོད་མ་རེད་བ། བའུ་ཏ་ག་ཟེར་རྟག་ལབ་ན་ཕན་ཚུན་རྟག་པ། ཕན་ཚུན་བརྟེན་ནས་རྟག་ཟེར་ཅིག་བཤད་ཡོད་རེད་བ། གཅིག་ལ་བརྟེན་ནས་གཅིག་རྟག་གཅིག་ལ་བརྟེན་ནས་གཅིག་རྟག་ལབ་ཡོད། དེ་ཡིན་དུས་བའུ་ཏ་ག་ཟེར་རྟག་དེ་མེད་འགྲོ་བསམ་གྱི་འདུག་དེ་ཁྱོད་ཚོ་དེ་རྟགས་རྒྱབ་ཤོག་བ། འདུས་བྱས་རྟག་པར་སྨྲ་བ་དང་བྱས། ད་འདི་གཞུག་གུ་དེ་ལ། འདུས་བྱས་རྟག་པར་སྨྲ་བ་ལ་ཨང་ཀི་ག་ཚོད་བྲིས་ཡིན། བཞི། ད་འདི་འོག་དེ་འཇིག་རྟེན་འདས་སྨྲ། འཇིག་རྟེན་ལས་འདས་པ་སྨྲ་བ། འཇིག་རྟེན་འདས་སྨྲ་ལྔ་བྲིས། ལྔ། དེ་འདྲའི་གི་ལྔ་པོ་དེ་ཕལ་ཆེན་ལྔ་ཟེར་དུས་ཕལ་ཆེན་འདས་པ་ལྔ་དང་ཚོན་ཁྲ་བྲིས། ཕལ་ཆེན་ལྔ་ཟེར་ཡ་ལ་ཚོན་ཁྲ་བྲིས་ཤོག་བ། གཅིག་ར་འཕྲོད་སོང་ངས། ཨ་ཡ། ད་ག་ཚོད་རེད་སོང་། ཕལ་ཆེན་འདས་པ་ག་ཚོད། ལྔ། ཨོ་ཡ། ད་ཕལ་ཆེན་འདས་པ་ལྔ་དེ། ཨ་ནི། ག་རེ་ཟ་དེ་མིང་དེ། མཁན་པོ་སུ་རེད་ལབ་ན་བྲམ་ཟེ་འོད་སྲུང་ཆེན་པོ། འོད་སྲུང་ཆེན་པོ་རེད། འོད་སྲུང་ཆེན་པོ། མཁན་པོ་དེ་འོད་སྲུང་ཆེན་པོ། འོད་སྲུང་ཆེན་པོ་ལས་གྱེས་པ་ཕལ་ཆེན་འདས་པ་ལྔ་ལབ་དགོས་རེད། རེད་སོང་བ། ཨོ་དེ་རེད། འདི་འགྲིག་སོང་། ཨ་ཡ། ད་དེ་ནས་འདི་ཡ་གི་སྒང་དེ་ཁ་ཚ་འདི་གཞུག་གུ་དེ། ད་ཡང་ཁྱེད་རང་ཚོ་པེན་སིལ་བྲིས་ཨ། རྒྱལ་བྱེད་ཚལ་གནས་གཅིག་བྱས། རྒྱལ་བྱེད་ཚལ་གནས་ག་ཚོད། གཅིག་འཇིགས་མེད་གནས་ཟེར་དེ་གཉིས། ད་འདི་རི་འདི་ཡིན་རྒྱུ་འདི་རེད། རྒྱལ་བྱེད་ཚལ་ལ་གནས་པ། འཇིགས་མེད་རི་ལ་གནས་པ་ཟེར། རི་རེད། འཇིགས་མེད་ལབ་ཡ་དེ་འཇིགས་མེད་རི། འཇིགས་མེད་རི་ལ་གནས་པ་ཟེར་དེ་རེད། ད་དེ་ནས་གཙུག་ལག་ཁང་ཆེན་གནས། ག་ཚ་གཙུག་ལག་ཁང་ཆེན་ཟེར་དུས་གསུམ་བྲིས། གཙུག་ལག་ཁང་ཆེན་ལ་གནས་པ། གསུམ་བྲིས་ཚར་སོང་བ། འདི་གསུམ་པོ་དེ་ག་རེ་ཡིན་ལབ་རེད། གནས་བརྟན་གསུམ་ལབ་དུས་གནས་བརྟན་སྡེ་པ་གསུམ། གནས་བརྟན་སྡེ་པ་ག་ཚོད། གསུམ། ཚོན་ཁྲ་བྲིས། ཚོན་ཁྲ། གནས་བརྟན་སྡེ་པ་གསུམ། གནས་བརྟན་སྡེ་པ་གསུམ་འགྲིག་སོང་ཨ། ཨོ་ཡ། ཡ་འདི་འགྲིག་མ་སོང་། འགྲིག་སོང་ཨ། གཙུག་ལག་ཁང་ཆེན་གནས་བརྟན་གསུམ་འོ། ད་དེ་ནས་འདི་གཞུག་གུ་དེ་ལ་འདི་རེད། ས་སྒྲོ་རི་དང་ཟེར་དུས་ཨང་ཀི་གཅིག་བྲིས། ས་སྒྲོ་རི་ལ་གནས་པ། སྲུང་བ་པ་ཟེར་དུས་ཨང་ཀི་གཉིས་བྲིས། ཤོག་གུ་44སླེབས་སོང་ད་བ་ཡི། ཤོག་གུ་44གི་ཐིག་ཕྲེང་དང་པོ་དེ། ཨ་ལས་མ་རེད། ངས་ད་གིན་གཅིག་ལབ་ཡ་བརྗེད་ཤག་ད་གནས་བརྟན་སྡེ་པ་གསུམ་ཡོད་བ། གནས་བརྟན་སྡེ་པ་གསུམ་དེ་གི་མཁན་པོ་དེ་སུ་རེད། འཕགས་པ་ཀ་ཏྱ་ཡ་ན། འཕགས་པ་ཀ་ཏྱ་ཡ་ན། འཕགས་པ་ཀ་ཏྱ་ཡ་ན་ལས་གྱེས་པའི་གནས་བརྟན་སྡེ་པ་གསུམ་བྱས། འགྲིག་སོང་བ། དེ་ཡིན་ད། ད་དེ་ནས་འདིའི་གཞུག་གུ་དེ་ལ། ས་སྒྲོ་རི་དང་གཅིག་སྲུང་བ་པ་གཉིས། གནས་མ་བུ་བའི་སྡེ་པ་སླེབས་ཨ་སོང་ད། གནས་མ་བུ་བའི་སྡེ་པ་འདུག་ཨ། འོ་འདི་གསུམ་པོ་དེ་སྡེ་རྣམས་ནི། ཀུན་གྱིས་བཀུར་བ་རྣམ་པ་གསུམ་ཟེར་དུས་མང་བཀུར་སྡེ་གསུམ། རེད་སོང་ཨ། མང་པོས་བཀུར་བ། ཀུན་གྱིས་བཀུར་བ་ཟེར་དུས་མང་པོས་བཀུར་བ། མང་པོས་བཀུར་བ་ག་ཚོད། གསུམ་བྱས། དེའི་མཁན་པོ་དེ་སུ་རེད་ལབ་ན། ཨ་ནི། འདུལ་འཛིན་ཉེ་བར་འཁོར། ཉེ་བར་འཁོར་རེད། ཉེ་བར་འཁོར། ཉ་འགྲེང་བུ་ཉེ། བ་ར་བར། འ་འུ་ག་ན་རོ་འཁོ་ར་འཁོར། ཉེ་བར་འཁོར། འོ་ཡ། དགྲ་བཅོམ་པ་ཉེ་བར་འཁོར་ལས་གྱེས་པ་འདི་ལ་ག་ཚོད་འདུག་གསུམ་བྱས། གཅིག་འགྲིག་སོང་ངས། འོ་ད་གཞུག་མ་རྩ་བའི་སྡེ་བརྒྱད་དེ་ག་འདྲ་རེད་ལབ་ན་འདི་ལབ་ཐུབ་པ་བྱེད་ད་ཡ། དང་པོ་དེ་ག་རེ་རེད་ཟེར། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་བདུན། ཨ་ནི། ཕལ་ཆེན་སྡེ་པ་ལ་ལྔ། གནས་བརྟན་སྡེ་པ་ལ་གསུམ། མང་བཀུར་སྡེ་པ་ལ་གསུམ། འདུག་བ། བྱེ་བྲག་སྨྲ་བ་ནང་གསེས་སྡེ་པ་ག་ཚོད་འདུག་18། ཨོ། རྩ་བརྒྱད་སོ། ཨོ་ཡ། 18 འདུག་བ། འདི་འགྲིག་སོང་ཨ། འདི་བྱས། ད་འདི་ནས་འདི། བྱས་ཙང་ད་འདི་ནང་ལ། བྱེ་བྲག་སྨྲ་བ་སྡེ་ཚན་18ཀྱི་ནང་ནས། ད་མང་བཀུར་སྡེ་པ་ཟེར་དེ་འདི་ནང་ལ་གསུམ་བརྩིས་སོང་ཨ། ད་པཎ་ཆེན་ཡིག་ཆ་ཆེ་ནང་བཞིན་བྱས་ནས་ངས་འདི་འགྲེལ་བཤད་རྒྱག་རེད། ད་གིན་ངས་ཞུ་ཡས་དེ་དེ་རེད། ཡང་ཡིག་ཆ་གཞན་གྱི་གསུང་སྟངས་འདྲ་མི་འདྲ་ཡོད་རེད། ད་གང་ལྟར་མང་བཀུར་སྡེ་པ་དེའི་ནང་ལ་ཨ་ནི། གནས་མ་བུ་ག་ས་གནས་མ་བུ་བའི་སྡེ་པ་ཨ་འདུག་ཨོ་དེ་ད་དོ་སྣང་སྤྲད་དགོས་དེ་རེད། གཞུག་མ་གནས་མ་བུ་བའི་སྡེ་པ་ལབ་ཡོང་དུས་ག་བ་ཡོད་འགྲོ་ཟེར་ཤེས་པ་བྱེད་རེད་སོང་ཨ། བྱེ་བྲག་སྨྲ་བ་གི་སྡེ་པ་18ནང་ལ་འདུག་བ། དེ་འགྲིག་སོང་། ད་གཞི་ནས་མར་འགྲོ་ད། ད་གིན་ང་ཚོ་རྟགས་འདོད་ཚུལ་ལ་འགྲོ་ད། ཤོག་གུ་70ལྟ་ཨ། ད་གིན་ང་ཚོ་རྟགས་བརྒྱབ་ས་དེ། ཡ། དང་པོ་ཨང་ཀི་གཅིག་བྲིས་ཡོད་བ་ད་གིན། དང་པོ་བྱེ་སྨྲ་ཡི་ནང་ཚན་ཟེར། ད་མགོ་ཅིག་ཚོས་སོང་ངས། བྱེ་སྨྲ་ཡི་ནང་ཚན་མང་བཀུར་བ་ཁ་ཅིག་གིས་ལབ་རེད་ད། མང་བཀུར་བ་ཁ་ཅིག་གིས་ག་རེ་ཡིན་ལབ་རེད། བདག་དེ་ཕུང་པོ་ཡིན་པར་འདོད། ཧ་གོ་སོང་ཨ། ཡ་ད་དེ་གསལ་པོ་རེད་ད། དེ་དབུ་མ་དགོངས་པ་རབ་གསལ་ནང་ལ་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་ཡོད་རེད་ཡ། ཡ་བྱེ་བྲག་མང་བཀུར་བ་ཁ་ཅིག་གིས་ག་རེ་ཡིན་ས། བདག་དེ་ཕུང་པོ་ཡིན་པར་འདོད་གཅིག་བྱས། ད་ཡང་གཉིས་པ། ཡང་མང་བཀུར་བ་ནང་ཚན། ཡང་མང་བཀུར་བ་གཅིག་པ་ཡིན་པ་ལ་དེའི་ནང་ལོགས་ནས། མང་བཀུར་བ་ནང་ཚན་ས་སྒྲོ་རི་ལ་གནས་པའི་སྡེ་པས་ཟེར་ཨ་འདུག་དངོས་གནས་བྱས་ན་ད་གིན་ས་སྒྲོ་རི་པ་དེ་ཕ་གིའི་འདུལ་བ་གཞིར་བཟུང་བྱས་ན་ཕར་ཕྱིན་སོང་བ། དེ་ཕར་ཕྱིན་སོང་བ། དེ་ནང་ལ་འདི་བདག་འདུག་བ། ད་འདི་ཚོ་ཡང་རྟགས་གསལ་ལོགས་ཀ་བཏང་ན་བཏང་ན་ད་བདག་འདོད་ཚུལ་ལ་བཏང་དགོས་མ་རེད་བ། ད་གང་ལྟར་ག་རེ་ནས་མེད་ནས་དེ་འདྲ་ཅིག་ཡོད་རེད། ཡང་མང་བཀུར་བ་ནང་ཚན་ས་སྒྲོ་རི་ལ་གནས་པའི་སྡེ་པས། དེ། བདག་དེ་ཕུང་པོ་ལྔ་ཆར་ཏེ། ཕུང་པོ་ལྔ་ཚོགས་པ་དེ་ཡིན་པར་འདོད། དེ་འདྲ་ཅིག་ཡོད་རེད། རེད་སོང་བ། ནང་པའི་ནང་ལ་ཡང་འདྲ་མི་འདྲ་འདུག་བ། ཕུང་པོ་ལྔ་ཚོགས་པ་དེ་བདག་ཡིན་ཟེར་མཁན་ཅིག་རེད་སོང་བ། བདག་དེ་ཕུང་པོ་ལྔ་ཚོགས་པ་དེ་ཡིན་བྱས། སྐར་ཆ་ག་གློག་སླེབས་སོང་བ། ཁྲིད་བཞག་ག་ད་ཁྲིད་ཆུ་ཚོད་མི་འདུག་བདག་དེ་ཕུང་པོ་ལྔ་འདི་ཡིན་བྱས། ཚོགས་པ་དེ་ཡིན། ད་དེ་ནས་འདི་གཞུག་གུ་དེ་ལ་ཨང་ཀི་གསུམ་པ་ཟེར་ཡ། ཨང་ཀི་གསུམ་པ། ཨང་ཀི་གསུམ་པ་དེ། ཡང་མང་བཀུར་བ་ནང་ཚན་སྲུང་བ་པས་ཟེར། ད་མང་བཀུར་བ་ནང་ཚན་ཡིན་མིན་ལ་རྩོད་པ་རྩོད་ཡ་འདུག་རྗེ་རིན་པོ་ཆེས་གསུངས་བྱས་ན་མ་ཡིན་འདུག་བ། ཡིན་ནའི་པཎ་ཆེན་ཡིག་ཆ་ནང་འདི་བཞག་འདུག་ད་ཨ་ལས་རྩོད། ཡང་མང་བཀུར་བ་ནང་ཚན་སྲུང་བ་པས། བདག་དེ་སེམས་གཅིག་པུ་ཡིན་པར་འདོད། བདག་ཟེར་དེ་ག་རེ། སེམས་གཅིག་པུ་བདག་ཡིན་ཟེར་ད། ཨོ། ཕུང་པོ་ལྔ་ཡི་ནང་ལོགས་ནས་སེམས་གཅིག་པུ་བདག་ཡིན་གསུམ་བྱས། ད་དེ་ནས་བཞི་པ། ཡང་མང་བཀུར་བ་ནང་ཚན། གནས་མ་བུ་བའི་སྡེ་པ་འདི་མང་བཀུར་བ་ཏག་ཏག་ཡིན་པ། མང་བཀུར་བ་ནང་ཚན་གསུམ་གྱི་ནང་ནས་ད་གིན་གནས་མ་བུ་བའི་སྡེ་པ་རེད། གནས་མ་བུ་བའི་སྡེ་པས་བདག་དེ་བརྗོད་དུ་མེད་པའི་བདག་ཏུ་འདོད། གཅིག་རེད་སོང་ཨེ། བདག་དེ་ག་རེ་ཟ། བརྗོད་དུ་མེད་པའི་བདག་ཏུ་འདོད། ད་བརྗོད་དུ་མེད་པའི་བདག་ཟེར་དེ་ག་འདྲ་ཡིན་མིན་འགྲེལ་བཤད་དེ་ངས་ཞུ་གི་ཞུ། ཨ་ལས་འདི་བྱས། འདི་དོ་སྣང་སྤྲད་ཨ། བྱེ་བྲག་སྨྲ་བའི་སྐབས་ལ་མ་གཏོགས་གོ་ཡ་ཡོད་མ་རེད་འདི་ཚོ། མདོ་སྡེ་པ་ཡན་ཆད་ཀྱི་བརྗོད་དུ་མེད་པའི་བདག་ཟེར་མཁན་དེ་འདྲ་ཁྱོན་ནས་ལབ་གི་མ་རེད། ཧ་གོ་སོང་ཨ། ད་བྱེ་བྲག་སྨྲ་བ་ནང་ལ་ཨེ་འདྲ་ལབ་མཁན་ཅིག་ཡོད་རེད་ད། དེར་བརྗོད་དུ་མེད་པའི་བདག་ཅིག་བྱས། ད་དེ་ནས་ལྔ་པ། ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཟེར་སྦྱོར་བ། ཁ་ཆེ་བྱེ་བྲག་ཏུ་སྨྲ་བས་བདག་དེ། ཕུང་པོ་གཅིག་པོ་མ་ཡིན་པ་བྱས་ཕུང་པོའི་རྒྱུན་ཟེར་དུས་མུ་མཐུད་ནས་འགྲོ་མཁན་གྱི་ཕུང་པོའི་རྒྱུན། ཕུང་པོའི་རྒྱུན་ལ་འདོད་པར་གསུངས། ཡ་ག་ཚོད་འདུག་ད་བྱེ་བྲག་སྨྲ་བ་ལ་ས་ལྔ་འདུག་བདག་འདོད་སྟངས་ལྔ་འདུག་ད། རེད་སོང་བ། འོ་ཡ། ཕུང་པོའི་རྒྱུན་ལ་འདོད་པར་གསུངས། དེ་དག་ལས་བཞི་པ། བརྗོད་དུ་མེད་པའི་བདག་འདོད་ཚུལ་འདི་བཤད་ཀྱི་ཡིན། གཞན་དག་ཚོ་ལས་སླ་པོ་འདུག་བ། ཁ་ཐུག་ཁ་ཐུག་གོ་གི་འདུག་བ། བདག་ཕུང་པོ་ཡིན། བདག་ཕུང་པོ་ལྔ་ཡིན། བདག་སེམས་ཡིན་ལབ་དེ་གོ་གི་འདུག་བ། ད་བརྗོད་དུ་མེད་པ་སོགས་ག་རེ་ཟེར་བ་ཡང་དེ་རྦད་དེ་མཁྲེགས་པོ་ར་ཆགས་ཀྱི་འདུག་བ། དེ་འགྲེལ་བཤད་བྱུང་སྟེ། དེ་དག་ལས་བཞི་པ་བརྗོད་དུ་མེད་པའི་བདག་འདོད་ཚུལ་ནི་དབུ་མ་འཇུག་པ་ལས། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། རྣམ་ཤེས་དྲུག་གི་ཤེས་བྱར་དེ་འདོད་ཅིང་། དེ་ནི་ངར་འཛིན་གཞིར་ཡང་འདོད་པ་ཡིན། ད་འདི་རེད། ད་འདི་ནང་ལ་ག་འདྲ་འདུག་ཟེར་ན་ཁྱེད་ཚོ་དོ་སྣང་སྤྲད་དེ། ཁ་ཅིག་ཟེར་དུས་ཙམ་པ། བྱེ་བྲག་སྨྲ་བ་ཁ་ཅིག་ལ་ད་གནས་མ་བུ་བ་དེ་རེད་བ། བྱེ་བྲག་སྨྲ་བ་ཁ་ཅིག་གིས། བདག་དེ་ག་རེ་ཡིན་ལབ་རེད། དེ་ཉིད་གཞན་ཉིད། རྟག་མི་རྟག་ལ་སོགས་བརྗོད་དུ་མེད་ཟེར་ནས་དྲུག་ཐམ་པ་ཡོད་རེད། ད་དྲུག་ག་འདྲ་ཤེས་དགོས་ལབ་ན། བདག་དེ། ཨ་ནི། འོག་དེ་ལ་མ་གཞི་ངས་འོག་ལ་འགྲེལ་བཤད་རྒྱག་དེ་ཟེར་ཨ། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། རྣམ་ཤེས་དྲུག་གི་ཤེས་བྱར་དེ་འདོད་ཅིང་། དེ་ནི་ངར་འཛིན་གཞན་ཡང་འདོད་པ་ཡིན་ཅེས་པ་ལྟར་ཟེར་ཏེ། བདག་དེ་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་ན། བདག་དེ་ཕུང་པོ་ལས་རེད་ད། བདག་དེ་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་ན། དེ་སྟོན་པས་བཀག་སྟོན་པས་བཀག་སོང་བ་སངས་རྒྱས་ཀྱིས། བདག་ཕུང་པོ་ལས་ངོ་བོ་ཐ་དད་ཡོད་ན། བདག་དེ་རྟག་པ་གཅིག་པུ་རང་དབང་བ་ཆགས་ཀྱི་རེད། ད་བདག་རྟག་པ་གཅིག་པུ་རང་དབང་བ་མ་རེད། ཕུང་པོ་ལས་ངོ་བོ་ཐ་དད་མ་རེད་ཟེར་ནས་བཀག་སོང་བ། བྱས་ཙང་དེ་ཡིན་དུས་བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟག་གཅིག་རང་དབང་ཅན་གྱི་བདག་མེད་གསུངས་ཡོད་རེད། དེ་དང་འགལ་གྱི་འདུག་འགྲིག་གི་མི་འདུག་ལབ་རེད། འདི་ཁས་ལེན་རེད་ད། རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་ཁས་ལེན་ད། ཧ་གོ་སོང་། གནས་མ་བུ་བ་གི། བདག་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་ན་དེ་སྟོན་པས་བཀག་ཅིང་། དེ་བཀག་ཡོང་དུས་བཅོམ་ལྡན་འདས་ཀྱིས་བཀག་ཡོང་དུས་རིགས་པ་ག་རེ་རེད། བདག་ཕུང་འབྲེལ་མེད་དུ་འགྱུར་བས་མི་འཐད་ལ། ད་བདག་དང་ཕུང་པོ་གཉིས་འབྲེལ་མེད་ཆགས་ཀྱི་རེད། ག་རེ་བྱས་ནས། བདག་དེ་ཕུང་པོ་ལས་ངོ་བོ་ཐ་དད་ཡིན་ན། བདག་དེ་རྟག་གཅིག་རང་དབང་ཅན་ཆགས་ཀྱི་རེད། བདག་དེ་རྟག་གཅིག་རང་དབང་ཅན་ཆགས་ན་བདག་རང་དབང་ཅན་ཆགས་ཀྱི་རེད། བདག་རང་དབང་ཅན་ཡིན་ན་ཕུང་པོ་ལ་ལྟོས་དགོས་མ་རེད། ཕུང་པོ་དང་འབྲེལ་མེད་ཆགས་ཀྱི་རེད། འོ་དེ་འདྲ་ཡིན་ཙང་འབྲེལ་མེད་དུ་འགྱུར་བས་མི་འཐད་ལ། དེ་བྱས། འདི་ཚུལ་དུས་བདག་དེ་ཕུང་པོ་ལས་ངོ་བོ་ཐ་དད་མ་ཡིན། ངོ་བོ་ཐ་དད་ཡིན་ལབ་ན་འགྲིག་གི་མི་འདུག་ལབ་རེད་བ། དེ་ཡིན་ཙང་བདག་ཕུང་པོ་ལས་ངོ་བོ་ཐ་དད་དུ་བརྗོད་དུ་མེད། འདི་གཅིག་བྱས། ད་འདི་ཚིག་མ་རེད། ད་འདི་གཞུག་གུ་དེ་ལ། ག་ས། ཡང་བདག་དེ་ཕུང་པོའི་རང་བཞིན་ཅན་ཡང་མིན་ལབ་ད། མདོ་སྡེ་པ། ག་ས་མདོ་སྡེ་པ་ཟེར་བ་རེད། བྱེ་བྲག་སྨྲ་བ་ཁ་ཅིག་བདག་ཕུང་པོ་ཡིན། བདག་ཕུང་པོ་ལྔ་ཚོགས་པ་ཡིན། བདག་སེམས་ཡིན་ཟེར་མཁན་བྱེ་བྲག་སྨྲ་བ་འདུག་བ། ད། མདོ་སྡེ་པ་དང་སེམས་ཙམ་པ་དབུ་མ་རང་རྒྱུད་པ་བར་དུ་བདག་བཙལ་ན་སེམས་རྙེད་ཀྱི་རེད་ཟེར་གོ་བ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་བདག་དེ་ཕུང་པོའི་རང་བཞིན་ཡིན་ལབ་ཡས་དེ་ནང་པ་མང་པོ་གིས་ཁས་ལེན་རེད་བ། དེ་ཁས་ལེན་པ་ནང་བཞིན་ཁས་ལེན་ན་འགྲིག་གི་རེད་པས། འགྲིག་གི་མི་འདུག་ལབ་ད། བདག་ཕུང་པོའི་རང་བཞིན་ཡིན་ལབ་ན་ཡང་འགྲིག་གི་མི་འདུག་ལབ་དེ། བདག་ཕུང་པོའི་རང་བཞིན་ཅན་ཡང་མ་ཡིན་ཏེ། བདག་ཕུང་པོའི་རང་བཞིན་ཅན་ཡིན་ན། བདག་དེ་སྐྱེ་འཇིག་དང་ལྡན་པར་འགྱུར་ལབ་ད། བདག་དེ་ལ་སྐྱེ་བ་དང་འཇིག་པ་དེ་འདྲའི་གི་སྐྱེ་འཇིག་ཡོད་པ་ཆགས་ཀྱི་འདུག་བདག་ལ་སྐྱེ་འཇིག་ཡོད་ན་སྐྱོན་ག་རེ་འདུག་དེ་འོ་དེ། བདག་ལ་སྐྱེ་འཇིག་དང་ལྡན་པར་འགྱུར་བ་སྟེ། ཕུང་པོ་སྐྱེས་ན་བདག་ཀྱང་སྐྱེ། ཕུང་པོ་རྒྱུན་ཆད་ན། ག་རེ་ཟ་མ་རེད། ཕུང་པོ་རྒྱུན་ཆད་པ་ན་ཕུང་པོ་འཇིག་པས་བདག་ཀྱང་འཇིག་པར་ཐལ་ལབ་ད། མི་ཤི་འགྲོ་ཡོང་དུས་ཕུང་པོ་འཇིག་ཡོང་དུས་བདག་འཇིག་པར་ཐལ་ལབ་རེད། བདག་ཕུང་པོའི་རང་བཞིན་ཡིན་པས་ཞེས་ལབ། དེ་ཟེར་དུས་བདག་ཕུང་པོའི་རང་བཞིན་ཡང་མ་རེད་ལབ་ད། ནང་པ་གཞན་དག་ནང་བཞིན་དེ་ཡང་ཁས་ལེན་དགོས་མ་རེད་ད། ད་དེ་ཟེར་དུས་ག་རེ་ཆགས་སོང་། འཇིག་པར་ཐལ་བ་ཡིན། དེ་བས་ན་བདག་གམ་གང་ཟག་དེ་ནི་ཕུང་པོ་ལས་དེ་ཉིད་དང་ཟེར་དུས་ཕུང་པོ་ཁོ་རང་ཡང་མ་ཡིན། གཞན་ཉིད་དུ་ཟེར་དུས་ཕུང་པོ་ལས་ངོ་བོ་ཐ་དད་ཡང་མ་ཡིན། ད་ཕུང་པོ་དང་ཕུང་པོའི་རང་བཞིན་ཡང་མ་ཡིན། ཕུང་པོ་ལས་ངོ་བོ་ཐ་དད་ཡང་བརྗོད་དུ་མེད་ལབ་རེད། ཧ་གོ་སོང་ཨ། ད་ལ་ད་ཡ། བདག་བརྗོད་དུ་མེད་ཟེར་དུས་ག་རེ་འདུག་བདག་བརྗོད་དུ་མེད་ཟེར་དུས། བདག་ཕུང་པོ་ཡིན་ཡང་བརྗོད་དུ་མེད། བདག་ཕུང་པོ་ཡིན་ལབ་ན་འགྲིག་གི་མི་འདུག་བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ལབ་ན་འགྲིག་གི་མི་འདུག་ད་བདག་ཟེར་དེ་ག་འདྲས་ཅིག་ལབ་དགོས་ཡིན་ན་ཧ་གོ་གི་མི་འདུག་ལབ་ད། ཧ་གོ་སོང་ཨ། བདག་ཕུང་པོ་ཡིན་ལབ་ན་སྐྱོན་ག་རེ་བཏང་སོང་། ཕུང་པོ་འཇིག་པ་ན་བདག་འཇིག་པར་ཐལ་བཏང་སོང་ཨ། བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ལབ་ན་བདག་རྟག་གཅིག་རང་དབང་ཆགས་ཀྱི་འདུག་འདི་བཅོམ་ལྡན་འདས་ཀྱིས་བཀག་ཡོད་རེད་ཟེར་སོང་ཨ། དེ་ཚོ་བཅོམ་ལྡན་འདས་ཀྱིས་བདག་རྟག་གཅིག་རང་དབང་ཅན་མ་ཡིན་གསུངས་པ་འདི་ཁོས་ཁས་ལེན་གྱི་འདུག་བ། ཁས་ལེན་གྱི་འདུག་བ། ད་ཡང་བདག་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ཨོ། ཕུང་པོ་ལ་བརྟེན་ནས་བཏགས་ཙམ་རེད་ཟེར་ནས་འདུག་སེ་མར་གསུངས་བསྡད་པ་དེ་ཡང་ཁས་ལེན་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ཁོང་གིས་ག་ལབ་རེད། མིང་ག་བཏགས་རེད། བདག་བརྗོད་དུ་མེད་པ་རེད་སོང་བ། བདག་བརྗོད་དུ་མེད་ཟེར་སོང་ཙང་ཕུང་པོ་དང་གཅིག་ཏུ་ཡང་ཕུང་པོ་དང་གཅིག་དང་ཕུང་པོ་དང་ངོ་བོ་ཐ་དད་གང་དུ་ཡང་བརྗོད་དུ་མེད། རྒྱུ་མཚན་བསམ་བློ་བཏང་ན་ཚང་མ་འགྲིག་སོང་བ། ད་འདི་ཚིག་མ་རེད། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད། ད་གཉིས་པ། ངས་ད་གིན་དྲུག་ཡོད་རེད་ལབ་ཡིན་པ་གཉིས་ལབ་ཚར་སོང་བ་ད་དེ། ཡང་བདག་དེ་ཕྱི་རོལ་པ་ལྟར་རྟག་པ་ཡིན་ལབ་ན་འགྲིག་གི་མི་འདུག་ལབ་རེད། རེད་བ། བདག་ཕྱི་རོལ་པ་རྟག་པ་དང་ཕུང་པོ། བདག་ཕྱི་རོལ་པའི་གི་སྐད་ཆ་བཤད་པ་ནང་བཞིན་རྟག་པ་ཡིན་ལབ་ན་འགྲིག་གི་མི་འདུག་ལབ་རེད། ཡང་བདག་དེ་ནང་པ་འགའ་ཤས་ཀྱིས་བཤད་པ་ནང་བཞིན་ཕུང་པོ་ཡིན་ལབ་ན་ཡང་འགྲིག་གི་མི་འདུག་ལབ་རེད་ད། བདག་དེ་ཕྱི་རོལ་པ་ལྟར་རྟག་པ་དང་ནང་པ་འགའ་ཞིག་གིས་ཕུང་པོ་ལྟར་སྐྱེ་འཇིག་མི་བྱེད་པས་མི་རྟག་པར་ཡང་བརྗོད་དུ་མེད། ཧ་གོ་སོང་ང་། བདག་དེ་རྟག་པ་དང་མི་རྟག་པ་གང་དུ་ཡང་བརྗོད་དུ་མེད། གཉིས་ཆགས་སོང་ང་། བཞི་རེད་སོང་ང་། བཞི་བྱས། ཡང་བདག་དེ་ཕུང་པོ་དང་རང་བཞིན་གཅིག་ན་གོང་ལྟར་སྐྱོན་ཡོད་པས་རང་བཞིན་གཅིག་ཀྱང་མ་ཡིན། ཡང་ཕྱི་རོལ་པས་འདོད་པ་ལྟར་ངོ་བོའམ་རང་བཞིན་ཐ་དད་ཡིན་ན་འབྲེལ་མེད་དུ་འགྱུར་བས་ བདག་ཕུང་རང་བཞིན་ཐ་དད་དུ་ཡང་བརྗོད་དུ་མེད་ཅེས་ཟེར་རོ། ད་བདག་དེ་ཕུང་པོ་དང་རང་བཞིན་གཅིག་ཡང་མ་ཡིན། ཕུང་པོ་དང་རང་བཞིན་ཐ་དད་ཡང་མ་ཡིན། འགྲིག་སོང་བས། འགྲིག་སོང་བས། འོ་ད་འདུག་སེ་བྱས་ནས་ད། ཁོ་རང་གིས་ག་རེ་ཟེར་སོང་། བདག་ཟེར་དེ་ག་རེ་རེད་སོང་། བརྗོད་དུ་མེད། ད་བདག་བརྗོད་དུ་མེད་ལབ་ཡ་དེ་ག་འདྲ་ལབ་སོང་། བདག་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད། རང་བཞིན་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད། ཟེར་སོང་ཨ། ལྷོད་ལྷོད་ཅིག་བསྡད་རྒྱུ་རེད་ད། བརྗོད་དུ་མེད། ས་ག་བྱས། ཨ་ལས་འདི་གཅིག་བྱས། ད་འདི་ཁ་ཐུག་དེ་ལ་སྔ་འགྱུར་རྙིང་མའི་གི་གྲུབ་མཐའ་མཛོད་ནང་ལ་སྙིང་རྗེ་པོ་ཞིག་འདུག་ཨ། དེ་གཅིག་ཞུས་ན། སྔ་འགྱུར་རྙིང་མའི་གི་གྲུབ་མཐའ་མཛོད་ནང་ལ་ག་འདྲ་ཅིག་གསུངས་འདུག་ཨ་ཟེར་ན། འོ་ཡ། དེ། དེ་སོང་ཨ། ཉན་ཨ། ཐེག་པ་སོ་སོའི་རབ་ཏུ་དབྱེ་བ་ལ་གཉིས་ཏེ། རྒྱུ་མཚན་ཉིད་ཀྱི་ཐེག་པ། འབྲས་བུ་གསང་སྔགས་ཀྱི་ཐེག་པའོ། དང་པོ་ལ་ཡང་གྲུབ་མཐའ་སྤྱིར་དབྱེ་བ། ལམ་བགྲོད་ཚུལ་བྱེ་བྲག་ཏུ་དབྱེ་བ་གཉིས། དང་པོ་ལ་ཐེག་པ་ཆུང་ངུ་དང་ཆེན་པོ་གཉིས། ཆུང་ངུ་ལ་གྲུབ་པའི་མཐའ་རགས་པ་ཕྱེ་ན་གསུམ་ལས། ཉན་ཐོས་གནས་མ་བུ་བའི་སྡེ་པ་ནི། ཡག་པོ་ཉན་ཨ། ཉན་ཐོས་གནས་མ་བུ་བའི་སྡེ་པ་ནི། སྔོན་སངས་རྒྱས་མྱ་ངན་ལས་འདས་པའི་ཚེ། གཅེར་བུ་བའི་སྟོན་པ་ཞིག་འོངས་པ་ལ། ཚུར་ཤོག་གིས་རབ་ཏུ་བྱུང་ལ་ད། གཅེར་བུ་བའི་སྟོན་པ་ཞིག་འདི་བུདྡྷ་སི་རི་ལ་ནང་ལ་སྟོན་གྱི་འདུག་བ། བཅོམ་ལྡན་འདས་མྱ་ངན་ལས་འདའ་ཁ་ལ་མོ་དགེ་སློང་ཐ་མ་སྒྲུབ་མཁན་ཞིག་འདུག་བ། བྱས་ཙང་གཅེར་བུ་བའི་སྟོན་པ་ཞིག་ཡོང་། ཨ་ནི་ཡོང་ནས་བཅོམ་ལྡན་འདས་ལ་ཡ་དེ་ནས་བཅོམ་ལྡན་འདས་ཀྱིས་རབ་བྱུང་བཟོས་པ་རེད། དེ་འདྲའི་གི་རབ་ཏུ་ཨ་ནི་བྱུང་བས། ཨ་ནི་དེ་འདྲའི་གི་གཅེར་བུ་བ་དེ་ད་ནང་པ་ཆགས་སོང་ཨ། སྟོན་པའི་རྗེས་འཇུག་ཆགས་སོང་ཨ། འོ་དེ་ཉན་ཐོས་སུ་གྱུར། དེ་འདྲའི་གི་ཉན་ཐོས་སུ་གྱུར་བའི་གཅེར་བུ་ལ་ཡོད་པ་ད་ནང་པ་ཆགས་རེད་བ། དེ་གིས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་རེད་ལབ་རེད་ད། ག་རེ་བཀའ་འདྲི་ཞུས་རེད་ཟེར་ན། གང་ཟག་གི་བདག་ཕུང་པོ་དང་གཅིག་གམ་ཐ་དད། གཉིས་ཀའམ་གཉིས་ཀ་མ་ཡིན་པར་ཡོད་ཅེས་དྲིས། དེ་དྲིས་ཡོང་དུས་བཅོམ་ལྡན་འདས་ཀྱིས་གང་ཡང་གསུངས་ཡོད་མ་རེད་ཟེར་ད། ཅང་མི་གསུང་བའི་ལན་བཏབ། གང་ཡང་གསུངས་ཡོད་མ་རེད་ཟེར་ད། ཅང་མི་གསུང་བའི་ཐོག་ནས་ལན་བརྒྱབ་པ་རེད་ལ་རེད། ད་དེ་ནས་ཁོས་བསམ་བཏང་རེད་ལ་ད། ཡ་ད། ངས་དྲི་བ་དེ་བདག་དེ་གང་ཟག་གི་བདག་དེ་ཕུང་པོ་དང་གཅིག་རེད་པས། ཐ་དད་རེད་པས། གཉིས་ཀ་རེད་པས། གཉིས་ཀ་མ་རེད་ཟེར་ངས་དྲིས་རེད། བཅོམ་ལྡན་འདས་ཀྱིས་ནི་གང་ཡང་གསུངས་མ་སོང་། དེ་ཡིན་ཙང་བརྗོད་དུ་མེད་པའི་ཚུལ་གྱིས་ཡོད་ས་རེད་ལབ་རེད། དེ་ཚོ་དེ་བརྗོད་དུ་མེད་པར་ཡོད་པར་གོ་ནས། ཆོས་འདི་པར་ཞུགས་ཀྱང་ལྟ་བ་མུ་སྟེགས་དང་འདྲེས་ཏེ་བརྗོད་དུ་མེད་པའི་བདག་ཁས་ལེན་པའོ། དེ་འདྲ་ཞིག་འདུག་ད། བརྗོད་དུ་མེད་པའི་བདག་ཟེར་དེ་ཨེ་འདྲས་གང་ལ་གསུངས་བཞག་གྲུབ་མཐའ་མཛོད་ནང་ལ། འདི་སོང་ཨ། འདི་གཅིག་ཡང་དེ་གོ་དགོས་འདུག་བ། ཁྱད་ལས་སླ་པོ་ཡོད་མ་རེད་ད། གྲུབ་མཐའ་མཛོད་མཛད་མཁན་དེ་ཚོ་མཁས་གྲུབ་བསམ་མི་ཁྱབ་པ་རེད་བ། བྱས་ཙང་འོ་དེ་འདྲ་རེད། བྱས་ཙང་ད་རེད་སོང་བས། འོ་དེ་འདྲས་གསུངས་བཞག་འོ་ད་འདི་རེད། ད་འདི་ཟེར་དུས་འདི་ནང་ལ་དོ་སྣང་སྤྲད་དགོས་ཡ་གཅིག་དེ་ཝའི། ཁྱེད་རང་ཚོ་འདི་ནང་ལ་དོ་སྣང་སྤྲད་དགོས་ཡ་གཅིག་དེ་ཨེ་འདྲས་ཞིག་འདུག་བ། བརྗོད་དུ་མེད་པར་ཡོད་པར་གོ་ནས་ཟེར་ནས་ཁོ་རང་གིས་འདི་གོ་གི་འདུག་བ། ཁོ་རང་གིས་བརྗོད་དུ་མེད་པའི་བདག་ཡོད་པ་ཅིག་གོ་གི་འདུག་བ། བཅོམ་ལྡན་འདས་ཀྱིས་བརྗོད་དུ་མེད་པའི་བདག་བཅོམ་ལྡན་འདས་ཀྱིས་གསུངས་ཡིན་ལབ་ཡ་དེ་ཁག་པོ་འདུག་བ། རེད་འདུག་བ། བྱས་ཙང་བརྗོད་དུ་མེད་པའི་བདག་དེ་ནང་པའི་ལྟ་བ་ཡིན་ལབ་ན་ག་འདྲས་བྱེད་ས་རེད། བརྗོད་དུ་མེད་པའི་བདག་དེ་ཆོས་ཅན། གནས་མ་བུ་བས་འདོད་པའི་བརྗོད་དུ་མེད་པའི་བདག་དེ་ཆོས་ཅན། ནང་པའི་ལྟ་བ་ཨ་ཡིན་ལབ་ན་མ་ཡིན་ལབ་དགོས། གང་ཡིན་ཟེར་ན་ཁོ་རང་གིས་གོ་བ་དེ་བརྒྱབ་འདུག་བ། ཉན་མཁན་དེ་གིས་གོ་སོང་ངས། དེ་འདྲ་ཡིན་ཙང་དེ་འོ་དེ། བརྗོད་དུ་མེད་པར་ཡོད་པར་གོ་ནས་ཆོས་འདི་པར་ཞུགས་ཀྱང་ཟེར་དུས་ཁོ་རང་ནང་པའི་ནང་ལ་འཛུལ་རེད། ནང་པ་རེད། ཡིན་ན་ཡང་ལྟ་བ་མུ་སྟེགས་དང་འདྲེས་ཟེར་ཨ་སོང་། བྱས་ཙང་ལྟ་བ་མུ་སྟེགས་དང་འདྲེས་ཟེར་གསུང་དགོས་ཡའི་རྒྱུ་མཚན་ག་རེ་ལབ་ན། ཁོ་གིས་བརྗོད་དུ་མེད་པའི་བདག་འདྲ་པོ་ཅིག་གོ་རེད་དེ། ཁོས་བདག་སྐད་ཆ་དྲིས་ཡ་དེ། གང་ཟག་གི་བདག་དང་ཕུང་པོ་དང་གང་ཟག་གི་བདག་ཕུང་པོ་དང་གཅིག་རེད་པས་ཐ་དད་རེད་པས་དྲི་བ་བཏང་འདུག་བ། གང་ཟག་ཕུང་པོ་དང་གཅིག་རེད་ཐ་དད་རེད་དྲིས་མི་འདུག་བ། ཁ་སང་ཁོ་རང་གི་སེམས་ནང་ལ་གང་ཟག་གི་བདག་དེ་ཡོད་ཤག་བྱས། ཧ་གོ་སོང་བ། གང་ཟག་གི་བདག་དེ་ཡོད་མེད་དགོས་ནི་དོགས་པ་ཡོད་མ་རེད་ད། གང་ཟག་གི་བདག་དེ་ཡོད་ཤག་བྱས། དེ་འདྲའི་བདག་དེ་ཕུང་པོ་དང་གཅིག་རེད་པས་ཐ་དད་རེད་ཟེར་ན། ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད། ཡིན་ནའི་བདག་ཁོ་རང་ཡོད། གང་ཟག་གི་བདག་ཁོ་རང་ཡོད། རེད་སོང་བ། དེ་འདྲ་ཡིན་ཙང་ལྟ་བའི་ཆ་ནས་ཕྱི་རོལ་པ་ཆགས་ཀྱི་འདུག་གྲུབ་མཐའ་མཛོད་རང་ལུགས་འདི་རེད་འདུག་བ། ད་ལྕང་སྐྱ་རིན་པོ་ཆེ་ད་ག་རང་གསུངས་འདུག་བ། ལྟ་བའི་ཆ་ནས་ཕྱི་རོལ་པ་རེད། དེ་འདྲ་གསུང་གི་འདུག་བ། རེད་སོང་བ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་འོ་འདི་མ་རེད་གསུངས་རོགས། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གྱི་རེད། དེའི་ནང་གི་བདག་མེད་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་རེད་དེ་ཁོས་རྟོགས་བསྡད་ཡོད་རེད་ཟེར་གྱི་འདུག་བ། འདུག་བ། རེད་ཨ་སོང་། ད་འདི་ཡིན་དུས་དེ་ལ་ཡང་དོགས་པ་ཞེ་པོ་འདུག་རྟགས་གསལ་ཅིག་བཏང་ན། ཡང་བཀའ་བརྒྱུད་ཀྱི་གྲུབ་མཐའ་འདི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ད་ལྟ་འདི་གི་གནས་མ་བུ་བའི་སྡེ་པས་རྟག་གཅིག་རང་དབང་གི་བདག་མེད་པར་ཁས་ལེན་པ་འདི་གི་དོན་གྱིས་གང་ཟག་གི་བདག་མེད་པར་ཁས་ལེན་ཕྱིན་ཚར་རེད་ཟེར་ཡོད་རེད། དེ་བ། འདི་ནང་ལ་དེ་ཟེར་ཡ། འདི་ནང་ལ་འདི་འདྲ་ཞིག་གསུངས་ཤག་དེ་དཔྱད་པ་ཅིག་བྱས་ན་བྱེད་ཡ་མང་པོ་འདུག་བསམ་པ་འདྲ་ཞིག་འདུག་ཡ། ག་བ་རེད་སོང་དེ། མ་རེད། འོག་གི་འདི་ཁ་ཐུག་དེ་ལ་འདུག 293ནང་ལ་འདུག་དེ་དེབ་དེ། སྟོད་ཆ་དེབ་293ནང་ལ། དེ་འདྲས་གསུངས་འདུག་དེ་ཡག་པོ་ཉན་ཨ་ཁྱེད་རང་ཚོ་དེ། དེ། མང་བཀུར་སྡེ་ལྔ་མ་གཏོགས་པ་ཐམས་ཅད་ཀྱང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པར་འདོད་ཅིང་། དེ་ཡིས་སྟོང་པའི་བདག་མེད་རྟོགས་པའི་ལམ་གྲོལ་ལམ་དུ་འདོད་ཅེས་མཁས་པ་ཕལ་མོ་ཆེ་ཡིས་གསུངས་མོད། སྡེ་པ་དེ་ལྔ་གསུངས་མོད་གསུང་གི་ཡོད་རེད། ཡིན་ནའི་ད་ཁོ་རང་གི་འདོད་པ་དེ། སྡེ་པ་དེ་ལྔའི་སྐབས་སུ་དེ་མང་བཀུར་སྡེ་པ་དེ་ལྔ་ཡིས་ཀྱང་རྟག་གཅིག་རང་དབང་ཅན་གྱི་བདག་མེད་པར་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པར་ཁས་ལེན་ཅིང་། ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་དེ་ཕུང་པོ་ལས་གཅིག་དང་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པར་ཁས་ལེན་པས། དེ་ཟེར་དུས་མང་བཀུར་སྡེ་པ་དེ་རང་རྐྱ་ཐུབ་པའི་རྫས་སུ་མེད་པའི་དོན་ཁས་ལེན་པར་སོང་ཚུལ་དབུ་མ་རྒྱན་ལས་གསུངས་བཞག་དེ་ཚོས་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་ཁས་ལེན་ཚར་དུས། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་ཁས་ལེན་ཟིན་པ་དེ་ཁས་ལེན་སོང་བ་དེ་དབུ་མ་རྒྱན་ལས་གསུངས་བཞག་ཟེར། དབུ་མ་རྒྱན་གྱི་ཚིག་འདི་རེད། སྐད་ཅིག་སྐད་ཅིག་མ་ཡིན་པར། གང་ཟག་བསྟན་དུ་མི་རུང་བས། གཅིག་དང་དུ་མའི་རང་བཞིན་དང་། བྲལ་བ་གསལ་བར་རབ་ཏུ་བཤད། བྱས་ཙང་འདིའི་ནང་ལ་སྐད་ཅིག་སྐད་ཅིག་མ་ཡིན་པ་གང་ཟག་བསྟན་དུ་མི་རུང་བས་ཞེས་པའི་ཚིག་འདི་གིས་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་དེ་ཧ་གོ་ཚར་རེད། འདི་ཧ་གོ་ཚར་བའི་གཞུག་གུ་ལ་གཅིག་དང་དུ་མའི་རང་བཞིན་དང་བྲལ་བ་གསལ་བར་རབ་ཏུ་བཤད། ཨ་ནི་བདག་དེ་ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་ཨ་ནི་མེད་པ་དེ་ཕ་རོལ་པོ་གིས་ཤེས་ཚར་རེད། དེ་ཤེས་པ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་ཟེར་ཁ་ནས་ལབ་མ་ལབ་མ་གཏོགས་དོན་དག་ཚང་བསྡད་ཤག་ཟེར་མཁན་འདྲ་ཅིག་དེ་འདྲ་ཞིག་འདུག་བ། དོགས་པ་ཞིག་འདུག་ད་འདི་སྒང་ལ་ངའི་རིག་པ་ཅིག་ཡོད། ད་རྟགས་གསལ་ཅིག་བཏང་ན་བཏང་ཡ་གཅིག་འདུག་ཨ་ལི་ངས་བསྡད་ཤག་ད་ངས་ཨ་ད་ག་རེ་གསལ་པོ་བཟོས་སོང་། ད་གང་ལྟར་བརྗོད་དུ་མེད་པའི་བདག་ཟེར་དེ་ལ། གྲུབ་མཐའ་མཛོད་ནང་ལ་སྔ་འགྱུར་རྙིང་མའི་གྲུབ་མཐའ་མཛོད་ནང་ལ་ལོ་རྒྱུས་དང་འབྲེལ་ནས་གསུང་སྟངས་གཅིག་འདུག་བ། འདི་ཡང་གནད་འགག་ཅིག་འདུག་བ། ད་འདིའི་སྒང་ལ་ད་ལྟ་རྗེ་རིན་པོ་ཆེ་གི་གསུང་དབུ་མ་དགོངས་པ་རབ་གསལ་ནང་བཞིན་བྱས་ན་བརྗོད་དུ་མེད་པ་ཟེར་དེ་ལ་ཨ་ནི་ག་རེ་ཟ། ཨ་ནི་བདག་དེ་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་པ། ཨ་ནི་བདག་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ། བདག་དེ་ཨ་ནི་ག་རེ་ཟ། བདག་དེ་ཨ་ནི་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་པ་འདུག་གང་སླེབས་སོང་བ། དེ་རེད། ད་ངས་དོགས་གཅོད་དེ་ད་ལྟ་འདི་ནས་ཅིག་མཐོང་སོང་། ད་འདི་ཅིག་གཟིགས། ད་དེ་ནས་མར་ག་པར་འགྲོ་སོང་ཨ། ཨོ་ཡ། ཆུ་ཚོད་ག་ཚོད་རེད་མོད། ཏོག་ཙམ་འདུག་བ། ཨོ་ཡ། ཡ་གཅིག་འགྲིག་སོང་ངས། ད་འགྲིག་ཟིན་ད། ད་མར་མུ་མཐུད་འགྲོ། ད་ད་ལྟ་ང་ཚོ་ག་པར་སླེབས་སོང་། བདག་ཕུང་རང་བཞིན་མཐར་ཐུག་ཡང་བརྗོད་དུ་མེད་ཅེས་ཟེར་རོ། དེ་རེད། ད་འདི་ནང་ལ་ང་རང་ཚོ་གི་དོ་སྣང་སྤྲད་དགོས་ཡ་དེ་ད་ད་ལྟ། ངས་ཡང་ད་འདི་ནང་དོ་སྣང་སྤྲད་དགོས་ཡ་དེ། ད་བདག་དེ་ཕུང་པོ་ལས་ངོ་བོ་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ལབ་ཡ་འདི་བསམ་བློ་གཏོང་སྟངས་འདི་ཡག་པོ་ཤེས་དགོས་ད་ཡ། བདག་དེ་ཕུང་པོ་དང་ངོ་བོ་གཅིག་ཏུ་བརྗོད་དུ་མེད་ཀྱི་རྒྱུ་མཚན་ག་རེ་ཐུག་སོང་། བདག་ཕུང་པོ་དང་ངོ་བོ་གཅིག་ཡིན་ན། ཕུང་པོ་སྐྱེ་འཇིག་དང་ལྡན་པ་བཞིན་དུ་བདག་སྐྱེ་འཇིག་ལྡན་དགོས་རེད། བདག་སྐྱེ་འཇིག་ལྡན་ན་ག་རེ་ཟ། ཨ་ནི། གྲོང་ཁ་ལྷ་མོ་དེ་ཕུང་པོ་འཇིག་པ་དེའི་ཚེ་བདག་འཇིག་པ་ཐལ་གྱི་འདུག་དེ་ཡིན་ཙང་བདག་ཕུང་པོ་དང་གཅིག་ཏུ་ཡང་མེད། བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ལབ་ན་སྐྱོན་ག་རེ་འདུག་ཨོ་ཡི། བདག་ཕུང་པོ་ལས་ངོ་བོ་ཐ་དད་ཡིན་ན། ཨ་ནི་བདག་དེ་རྟག་པ་གཅིག་པུ་རང་དབང་བ། ཕུང་པོ་དེ་མི་རྟག་དེ་ཚོ་ཆགས་ཀྱི་འདུག་ད་བདག་ཕུང་ངོ་བོ་ཐ་དད་ཡིན་ལབ་ན་བཅོམ་ལྡན་འདས་ཀྱི་བཀའ་དང་ཡང་འགལ་འགྲོ་གི་འདུག་དེ་ཡིན་ཙང་དེ་འགྲིག་གི་མི་འདུག་ཟེར་ནས་ཟེར་ཨ་རེད། ཟེར་སོང་ཨ། བྱས་ཙང་དེ་འདྲ་ཡིན་ཙང་བདག་དེ་ཕུང་པོ་དང་གཅིག་ཏུ་ཡང་བརྗོད་དུ་མེད། ཕུང་པོ་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ཟེར་འདི་བར་དུ་འགྲིག་སོང་ཨ། ད་དེ་ནས་བདག་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་གྱི་ཨ་འདུག་ད་བདག་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་ལབ་ཀྱི་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་བདག་མི་རྟག་པར་གསུངས་ཡོད་རེད་བ། ད་གིན་ཁོ་རང་ཡིན་ན་ཡང་ཕྱི་རོལ་པ་ནང་བཞིན་བདག་རྟག་གཅིག་རང་དབང་ཅིག་ཁས་ལེན་ན་འགྲིག་གི་མི་འདུག་གསུངས་ཚར་ཡོད་རེད་བ། ད་འདི་ག་འདྲས་རེད་ཟེར་དུས་ཙམ་པ། འདི་མི་རྟག་པ་དེ། སྐད་ཅིག་གིས་འགྱུར་བ་འགྲོ་བའི་མི་རྟག་པ་འདི་བསམ་བློ་རེད་མི་འདུག་ཨ། བདག་མི་རྟག་པ་བརྗོད་དུ་མེད། ད་གིན་འདི་ནང་ང་ཚོ་ཀློག་པ་ནང་བཞིན་འདི་ནང་ལ་ག་འདྲས་ག་འདྲས་ཟེར་སོང་། བདག་དེ། ཕྱི་རོལ་པས་འདོད་པ་ལྟར་རྟག་པ། རྟག་པ་དེ་འདྲས་ལ་བརྗོད་ཡ་མི་འདུག་བདག་དེ་ཕུང་པོ་ནང་བཞིན་གྱི་སྐྱེ་འཇིག་ཡོད་པའི་མི་རྟག་པ་མ་རེད། འདུག་ཕྱིན་འདུག་ཨ། བདག་མི་རྟག་པ་མ་རེད་ལབ་མི་འདུག་ད། ཧ་གོ་སོང་བས། བདག་དེ་ཕུང་པོ་ནང་བཞིན་སྐྱེ་འཇིག་ཡོད་པའི་མི་རྟག་པ་མ་རེད་ལབ་རེད། རྒྱུན་གྱི་སྐྱེ་བ་གཅིག་དང་རྒྱུན་གྱི་འཇིག་པ་གཅིག་བཤད་བསྡད་འདུག་བ། དེ་མ་རེད་ལབ་རེད་མ་གཏོགས་བདག་དེ་མི་རྟག་པ་མ་རེད་ལབ་ཡོད་མ་རེད་ད། རེད་སོང་བ། འོ་འདི་ཡང་འཁྲུག་ཡོང་། རེད་སོང་། འོ་དེ་རྟག་མི་རྟག་གང་དུ། བདག་རྟག་མི་རྟག་གང་དུ་བརྗོད་དུ་མེད་པར་འདོད་ཨ་ཐལ། འོ་ན་གནས་མ་བུ་བ་ཆོས་ཅན། བདག་མི་རྟག་ག་ས། བདག་མི་རྟག་པ་མ་ཡིན་པར་འདོད་ཨ་ཐལ། འདི་འདྲ་བཏང་ཡ་ཡོད་མ་རེད། བདག་མི་རྟག་པ་མ་ཡིན་པར་འདོད་ཨ་ཐལ། ཅིའི་ཕྱིར། འདོད་ཨ་ཐལ། རྟག་མི་རྟག་མི་རྟག་པར་བརྗོད་དུ་མེད་པར་འདོད་པའི་ཕྱིར། དེ་ཁྱབ་པ་མ་བྱུང་། དེ་མི་རྟག་པར་བརྗོད་དུ་མེད་ཞེས་པ་དེ་མི་རྟག་པ་དེ་ག་རེ་རེད། ཕུང་པོ་སྐྱེ་འཇིག་མི་རྟག་པ་ནང་བཞིན་དེ་བརྗོད་དུ་མེད། བདག་ལ་ཕུང་པོ་སྐྱེ་འཇིག་གི་མི་རྟག་པ་བཤད་སྦྱོར་བ། ས་ཀ་བཏགས་སྐ་བཏགས་སྐྱེ་ཅ་གི་གུ་ཅི་ག་ཅིག་དེ་མ་རེད་ད། ས་ཀ་བཏགས་སྐ་བཏགས་སྐྱ་འགྲེང་བུ་སྐྱེ། འ་འོག་ཇ་གི་གུ་ཇི་ག་ཇིག་ཕུང་པོ་སྐྱེ་སྟངས་ཕུང་པོ་འཇིག་སྟངས་ཅིག་ཡོད་རེད་བ། དེ་འདྲ་གི་སྐྱེ་བ་དང་འཇིག་པ་དེ་འདྲའི་རྒྱུན་གྱི་སྐྱེ་འཇིག་དེ་བདག་ལ་བཞག་ཡ་མི་འདུག་འོ་དེ་ལ་གོ། འོ་གཅིག་འགྲིག་སོང་ངས། འོ་ད་འདུག་སེ་ཡིན་ད། ད་ད་རེས་ངས་གསལ་པོ་ཞུ་བཟོས་ཡོད་ད། འོ་ད་འདི་ཡིན། དེ་རེད་ད་དེ་ཤག་དེ་ནས་རྒྱབ་ལོགས་དུ་འགྲོ་ན། ཕར་འགྲོ་ད་45། ཤོག་གུ་45ལ་འགྲོ། ད་ཤོག་གུ་45འགྲིག་སོང་ངས། ད་འདི་ཡིན་ད། ད་འདི་མར་ཀློག་བཞག་ན་འགྲིག་གི་རེད། རྒྱས་པ་ཕ་གི་ལབ་ཚར་སོང་ཨ། དེ་འདོད་ཚུལ་ལ་བྱེ་བྲག་སྨྲ་བའི་ནང་ཚན་མ་མགུ་བ་ཁ་ཅིག་གིས་བདག་དེ་ཕུང་པོ་ཡིན་པར་འདོད་པ་དང་། ཡང་མ་མགུ་བ་ནང་ཚན་ས་དྲུག་རི་ལ་གནས་པའི་སྡེ་པས་བདག་དེ་ཕུང་པོ་ལྔ་ཆར་ཏེ་ཕུང་པོ་ལྔ་ཚོགས་པ་དེ་ཡིན་པར་འདོད་པ་དང་། ཡང་མ་མགུ་བ་ནང་ཚན་གསུང་བ་པས་བདག་དེ་སེམས་གཅིག་པུ་ཡིན་པར་འདོད་པ་དང་། ཡང་མ་མགུ་བ་ནང་ཚན་གནས་མ་བུ་བའི་སྡེ་པས་བདག་དེ་བརྗོད་དུ་མེད་པའི་བདག་ཏུ་འདོད་པ་དང་། ཁ་ཅིག་བྱེ་བྲག་ཏུ་སྨྲ་བས་བདག་དེ་ཕུང་པོའི་རྒྱུན་ལ་འདོད་པར་གསུངས་སོ། དེ་བར་དུ་སྤེན་ཚེ་གིས་རྟགས་བརྒྱབ་ཚར་བ་བྱས། ད་ང་ཚོ་ཅིག་གི་དཔེ་ཆ་ཁྲིད་མཁན་གྱི་ཁྲིད་ཉན་མཁན་ངས་དཀའ་ལས་ཁག་རེད་བ། ད་བཟའ་བཏུང་ལོངས་སྤྱོད་དགོས་རེད། ད་བཟའ་སྟངས་དགོས། ཟས་འདི་སླེབས་སོང་བ་དེ། ད་འདི་ནི་འདི། བཞི་པ་ཟས་ནི་ཟེར། ད་ཟ་ཡ་ལ་ག་རེ་ག་རེ་ཡོད་རེད་ཟེར་ད། བཞི་སྟེ། ཚེ་འདི་ལ། སྣའི་དབང་པོ་རྒྱས་པའི་ཆེད་དུ་ཁམ་གྱི་ཟས་ལབ་ད། ང་རང་ཚོ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་འདི་ཚོ་ཕར་ཡར་རྒྱས་འགྲོ་ཡ་ནུས་པ་ཡོད་པ་ཆགས་ཡ་ལ་ཁམ་གྱི་ཟས་ཟེར་ད། ང་རང་ཚོ་གི་ཁ་ལག་ཟ་ཡ་ཅིག་མར་དང་ད་དེ་ནས་ཇ་དང་དེ་ནས་ག་རེ་རེད་ད། ཅིག་རྩམ་པ་ལ་སོགས་པ་འོ་ད་འདི་འདྲས་ཀྱི་ཟ་ཡ་གི་རིགས་དེ་རེད་ལབ་པ་རེད། འགྲིག་སོང་བ། ཡ་ཟ་ཡ་གི་རིགས་དེ་ཚོ་ལ་ག་རེ་ཟ། ཁམ་གྱི་ཟས་རེད་སོང་བ། འོ་ད་འདི་རེད། ནམ་རྒྱུན་ཟ་བསྡད་དེ་ལ་ཁམ་གྱི་ཟས། འདི་ག་རེ་གི་ཆེད་དུ་རེད། སྣའི་དབང་པོ་རྒྱས་པའི་ཆེད་དུ། བརྟེན་པ་རྣམ་ཤེས་རྒྱས་པའི་ཆེད་དུ་ཟེར་དུས་ད་བསམ་བློ། བསམ་བློ་བས་ད་ནུས་པ་ཡར་རྒྱས་ཡ་ཤུགས་ཆེ་རུ་འགྲོ་ཡ་དེའི་སྟེང་དུ། རེག་པའི་ཟས་ཟེར་གྱི་གསུངས་བཞག་ད་འདི་བསམ་བློ་ཚང་མ་ལ་ཟེར་གྱི་ཡོད་ན། བསམ་བློའི་ནང་ལ་བདེ་བ་འདྲ་པོ་དེ་འདྲ་ཡོང་ཡ་ལ་རེག་བྱ་དེ་འདྲས་ཀྱི་ཨ་ནི་མྱོང་ཡ་དེ་འདྲས་ཟེར་གྱི་ཡོད་ན་དེ་དཔྱད་པ་ཅིག་བྱས་པ་རེད། ད་དེ་ནས་ཕྱི་མར་སྲིད་པ་གཞན་འཕེན་པའི་དོན་དུ་ཟེར་ད་སྐྱེ་བ་ཕྱི་མ་ལ་ཨ་ནི་སྲིད་པ་གཞན་ཟེར་དུས་འཁོར་བའི་སྐྱེ་བ་གཞན་འཕེན་ཡག་གི་དོན་དག་ལ་སེམས་པའི་ཟས། སེམས་པ་དེ་ལས་རེད་བ། ལས། སེམས་བྱུང་སེམས་པ། སེམས་བྱུང་སེམས་པ་ལས་རེད་བ། ལས་བསགས་ན་སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་ལས་བསགས་ན་སྐྱེ་བ་ཕྱི་མ་སྐྱེ་གི་རེད་བ། འོ་དེ་རེད། དེ་ད་ལས་སླ་ཆེ། ད་དེ་ནས་འདི་གཞུག་གུ་དེ་ག་རེ་རེད་འདུག་སེམས་པའི་ཟས། སྲིད་པ་གཞན་སྒྲུབ་པའི་དོན་དུ་ཟེར་དུས་སྲིད་པ་གཞན་སྐྱེ་ཡ་ད་ལས་བྱས། ཡིན་ནའི་ལས་ཀྱི་དབང་གིས་སྲིད་པ་གཞན་སྐྱེ་བ་ནང་བཞིན་སྒྲུབ་པར་བྱེད་པ་ལ་གྲོགས་བྱེད་མཁན་ཅིག་དགོས་རེད་བ། དེ་ཡིན་དུས་སྲིད་པ་གཞན་སྒྲུབ་པའི་དོན་དུ་རྣམ་ཤེས་ཀྱི་ཟས། དེ་རྣམ་ཤེས་ཀྱི་ཟས་ཟེར་དུས། གསུམ་པ་རྣམ་ཤེས། རྟེན་འབྲེལ་ཡན་ལག་12ཀྱི་ནང་གི་གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལས་དེ་ཡོད་དགོས་རེད་བ། ལས་དེ་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་མ་ཐུབ་ན་ལས་འཕྲོ་བརླག་འགྲོ་གི་ཡོད་རེད་བ། དེ་ཡིན་དུས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་དེ་བཞག་ནས། གསུམ་པ་རྣམ་ཤེས་ཀྱི་ཟས་ཟེར། གཉིས་ཟས་གཉིས་བཅས་ཟས་བཞི་ཡོད་པར་བཤད་དོ། ད་ཟས་བཞི་རེད་འདུག་བ། ད་དེ་ནས་འདི་གཞུག་གུ་དེ། ལྔ་པ་ཟག་བཅས་ཟག་མེད་དེ་རེད། ད་འདི་ཚོ་ཡང་སྒོམ་ཉམས་ལེན་བྱེད་ཡ་ལ་འབྲེལ་བ་ཡོད་རེད། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་སྐྱེ་རུང་དེ་ཟག་བཅས། དེ་ལས་ལྡོག་པ་ནི་ཟག་མེད། ཡ་ད་དེ་ལས་ལྡོག་ལ། དམིགས་པ་དང་ མཚུངས་ལྡན་གང་རུང་གི་སྒོ་ནས། ཨ་ལི་དང་པོ་དེ་ཚོ་ཡང་འདི་ཤེས་དགོས་ཏེ། དམིགས་པ་དང་ཟེར་དུས་དམིགས་པའི་སྒོ་ནས། དམིགས་པའི་སྒོ་ནས་ཟག་པ་སྐྱེ་རུང་། མཚུངས་ལྡན་གང་རུང་གི་སྒོ་ནས། མཚུངས་ལྡན་ཟེར་དུས་བློ། སེམས་སེམས་བྱུང་ཟེར་གྱི་སེམས་བྱུང་མཚུངས་ལྡན་ཡོད་རེད་བ། སེམས་སེམས་བྱུང་མཚུངས་ལྡན་གྱི་བློ་ཡོད་རེད་བ། དེའི་སྒོ་ནས་དེ་བྱས། དམིགས་པ་དང་མཚུངས་ལྡན་དེ་དང་སྒྲ་དེ་གདམས་ངག་ཅན་གྱི་སྒྲ་རེད། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས། ཟག་པ་སྐྱེ་རུང་ཞེས་པའི་ཟག་པ་དེ་ཉོན་མོངས་རེད། ཉོན་མོངས། ཉོན་མོངས་སྐྱེ་རུང་ལ་རེད། ཉོན་མོངས་སྐྱེ་རུང་། ཉོན་མོངས་སྐྱེ་རུང་དེ་ཟག་བཅས། དེ་ལས་ལྡོག་པ་ཟེར་དུས་ག་རེ། དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཉོན་མོངས་སྐྱེ་རུང་ཟག་པ་སྐྱེ་རུང་མ་ཡིན་པ་དེ་ཟག་མེད་ཀྱི་དོན་ཡིན་ལ། ལུགས་འདིར། ད་ཟག་མེད་དེ་ལ་བྱེ་བྲག་སྨྲ་བའི་ལུགས་ལ་ཟག་མེད་དཔེ་དཀོན་པོ་ཡིན་པ་རེད། ཟག་མེད་དེ་ལ་ག་རེ་བཞག་རེད་ལབ་ན། ལུགས་འདིར་ལམ་བདེན་ཟག་མེད་ཡིན། ལམ་བདེན་གཅིག་པོ་རེད་ད། ལམ་བདེན། ལམ་བདེན་གཅིག་པོ་ཟག་མེད་ཡིན། དེ་མ་ཡིན་པའི་འདུས་བྱས་རྣམས་ཟག་བཅས་སུ་བཤད། ལམ་བདེན་མ་ཡིན་མཁན་གྱི་འདུས་བྱས་ཡིན་ན་ཟག་བཅས་ཡིན་པས་ཁྱབ་ལ་ད། འདུས་བྱས་སུ་བཤད་ལ་རེད། དེ་མ་ཡིན་པའི་འདུས་བྱས་རྣམས་ཟག་བཅས། ཟག་བཅས་སུ་བཤད་དེ། མཛོད་ལས། ཟག་བཅས་ཟག་པ་མེད་ཆོས་རྣམས། ཤེས་བྱ་ལ་དབྱེ་ན་ཟག་བཅས་དང་ཟག་མེད་ཀྱི་ཆོས་གཉིས་ཡོད་རེད། ད་འོ་ན་ག་འདྲ་རེད་ལབ་ན། ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས། ད་འདི་ཁྱོད་ཚོ་འཁྲུག་ཡོང་ང་། ལམ་མ་གཏོགས་པའི་འདུས་བྱས་རྣམས་ཟེར་དུས་ལམ་མ་ཡིན་མཁན་གྱི་འདུས་བྱས་རྣམས་ཟེར་གྱི་ཡོད་མ་རེད། ལམ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟག་བཅས་ཀྱི་ལམ་ཟག་མེད་ཀྱི་ལམ་མང་པོ་ཡོད་རེད་བ། ད་ལྟ་ལམ་མ་གཏོགས་ཞེས་པའི་ལམ་དེ་ལམ་བདེན། བདེན་པ་བཞིའི་ནང་གི་ལམ་བདེན། ལམ་བདེན་མ་ཡིན་པའི་གི་འདུས་བྱས་རྣམས་ཟག་བཅས། ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས་གང་ཕྱིར། དེ་དག་ལ། ཟག་པ་ཟག་རྣམས་ཀུན་ཏུ་རྒྱས་པར་འགྱུར། ག་རེ་བྱས་ནས། ལམ་བདེན་མ་ཡིན་པའི་འདུས་བྱས་ཚང་མ་ལ་ཟག་བཅས་ག་རེ་བྱས་ནས་ལབ་རེད། དེ་དག་ལ་བརྟེན་ནས་ཟག་པ་རྒྱས་ཀྱི་འདུག་ལབ་རེད། ཟག་རྣམས་ཀུན་ཏུ་རྒྱས་པར་འགྱུར་ཟེར་དུས་ཉོན་མོངས་ཀུན་ཏུ་རྒྱས་ཀྱི་འདུག་ལབ་རེད། ད་རྒྱས་པར་འགྱུར། ཟག་མེད་ལམ་གྱི་བདེན་པ་དང་། འོ་ན་ཟག་མེད་ཟེར་མཁན་དེ་ག་རེ་བཞག་ལབ་ན་ལམ་བདེན་བཞག་ཟག་མེད་ལམ་གྱི་བདེན་པ་དང་། ཟག་མེད་ལ་ལྟོས་དང་། འདུས་བྱས་ཡིན་མཁན་གྱི་ཟག་མེད། འདུས་མ་བྱས་ཡིན་མཁན་གྱི་ཟག་མེད་གཉིས་བཤད་རེད། འདུས་བྱས་ཡིན་མཁན་གྱི་ཟག་མེད་དེ་ལམ་བདེན། བདེན་པ་བཞིའི་ནང་གི་ལམ་བདེན་དེ་མ་གཏོགས་མེད། ད་འདུས་མ་བྱས་ཡིན་མཁན་གྱི་ལམ་བདེན་དེ་འགོག་བདེན། ཟག་མེད་ལམ་གྱི་བདེན་པ་དང་། འདུས་མ་བྱས་ན་གསུམ་ཡང་སྟེ་འདུག་འདུག་སྟེ། ནམ་མཁའ་ཡང་བཞག་ན་འགྲིག་རེད། འདུས་མ་བྱས་ནམ་མཁའ་གཅིག་ནམ་མཁའ་དང་ནི། འགོག་པ་གཉིས་ཟེར་དེ་ད་གིན་དེ་རེད། སོ་སོར་བརྟགས་འགོག་འགོག་བདེན་དང་། སོ་སོར་བརྟགས་མིན་གྱི་འགོག་པ་གཉིས་བྱས་ནས་འགོག་པ་གཉིས་ཞེས་སོ། ད་འདི་ལས་ལྷག་འདུག་དེ་བཞག་དྲུག་པ། འདུས་བྱས་མ་བྱས་གསུམ་བཤད་པ་ལ་ཟ། ཨོ་འདི་བྲིས་ཨ་ནི་མཚམས་བཞག་གི། དྲུག་པ། འདུས་བྱས་མ་བྱས་གསུམ་བཤད་པ་ལ། འདུས་བྱས་ནི་རྒྱུ་རྐྱེན་གྱིས་འདུས་བྱས་པ་སྟེ། གཟུགས་ལ་སོགས་པའི་ཕུང་པོ་ལྔ་ལྟ་བུའོ། འདི་ད་གིན་ཁྲིད་ཚར་ཡིན་ཙང་ཡང་བསྐྱར་ལབ་མི་དགོས། འདུས་མ་བྱས་གསུམ་ནི་ནམ་མཁའ་དང་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་རྣམས་ཡིན་ནོ། འདི་ད་གིན་ཁྲིད་ཚར་རེད། གཅིག་པ་བྱས། ད་འདི་ནས་གནད་འགག་གཅིག་དེ་འདི་རེད། ཕྲ་རྡུལ་ཆ་རེག་མིན། ཕྲ་རྡུལ། ཡང་ཕྲ་རྡུལ་ཆ་རེག་མིན་ཟེར་དུས་ཕྲ་རྡུལ་ཟེར་ཡ་དེ་རྡུལ་ཕྲ་རབ། རེད་བ། མ་གཞི་དེ་འོག་ཏུ་འདུག་ཕྲ་རྡུལ་ཆ་རེག་མིན་ཞེས་པ་ནི་ལུགས་འདིར་ཟེར་དུས་བྱེ་བྲག་སྨྲ་བའི་ལུགས་འདིར། གཟུགས་ཀྱི་ཆུང་མཐའ་རྡུལ་ཕྲ་རབ་རྣམས། ནང་པའི་ཚན་རིག་ཁྲིད་དུས་ལབ་ཚར་ཡིན་པ། རྡུལ་ཕྲ་རབ་རྣམས་ཆ་བཅས་མ་ཡིན་པ། ཆ་མེད་ཡིན་པ་དང་། ཨ་ནི་ཕན་ཚུན་རེག་པ་མེད་པར་འདོད་པ་སྟེ། ཆ་མེད་ཀྱི་རྡུལ་དེ་ཚོ་ཆ་མེད་ཀྱི་ས་ཆུ་མེ་རླུང་འབྱུང་བ་བཞི་གི་རྡུལ་དེ་ཚོ་ཕར་ཚུར་རེག་གི་མ་རེད་ཟེར་ཡོད་བ། ནང་པའི་ཚན་རིག་སྐབས་སུ་ཐོན་ཚར་སོང་ཨ། ཤོག་གུ་46་སླེབས་སོང་དང་ཐིག་ཕྲེང་དང་པོ། ཕན་ཚུན་རེག་པ་མེད་པར་འདོད་པ་སྟེ། རྒྱས་པར་ནང་པའི་ཚན་རིག་ལས་ཤེས་པར་བྱའོ། ཆུ་ཚོད་ཟིན་སོང་བས། ཨོ་ཡ། ནང་པའི་ཚན་རིག་ལས་ཤེས་པར་བྱའོ། ད་ད་རིང་འདིར་བཞག་བྱེ་བྲག་སྨྲ་བའི་ཡུལ་གྱི་སྐོར་ཆ་ཚང་ཅིག་གྲུབ་སོང་། ད་ཡུལ་ཅན་སྐོར་དེ་འདུག་པ། བྱེ་བྲག་སྨྲ་བའི་གི་ཡུལ་གྱི་སྐོར་ད་རིང་ངས་ཁྲིད་པ་དེ་གས་དེ་རང་སྦྱོང་གནང་། དེ་ནང་ནས་ཚང་མ་ཡག་པོ་ཅིག་མ་ཤེས་ན་ཡང་རང་སྦྱོང་ངེས་པར་བྱེད་དགོས་ཡ་དེ་གཉིས་ཡིན་ད། བདེན་པ་གཉིས་ཀྱི་སྐོར་དེ་དང་གཅིག་བདག་འདོད་ཚུལ་གྱི་སྐོར་དེ་རེད་སོང་ཨ། བདེན་པ་གཉིས་ཀྱི་སྐོར་དང་བདག་འདོད་ཚུལ་གྱི་སྐོར་ཅིག་ཡོད་པ་དེ་ཡིན་གཅིག་མིན་གཅིག་ཚང་མས་འདི་གནང་རོགས་གནང་། ཨོ། ཨ་ནི་དུས་ཚོད་ཡོད་ན་ཆ་ཚང་སྦྱང་ཐུབ་ན་ཡག་པོ་ཡོད་རེད། ཁྲིད་ཟིན་པ།